སྤེན་པ་ཚེ་རིང་གིས་ད་རྒན་མོ་ལགས་ཡི་སྐད་ཆ་བཤད་འདུག་བ། དེ་ཚོ་ལ་ང་ལྟོས། ད་ལས་ཀ་ནས་ཚུར་སླེབས་ནས་ད་ལྟ་ནང་སླེབས་ཚར་ཟིན་པ། ཡིན་ནའི་སྤེན་པ་ཚེ་རིང་གིས་ཡང་དེ་ཁོ་ད་ཅིག་ག་ལ་བ་ད། རྒྱལ་བ་རིན་པོ་ཆེ་སྤེན་པ་ཚེ་རིང་ཅག་ད་ས་ཁ་བདེ་བོ་བྱུང་མ་གཏོགས་ད་ཁོ་དམིགས་བསལ་ཁོས་ཀྱི་སྐད་ཆ་ཤོད་རྒྱུ་དེ་ལ་དགོས་པ་རྒྱུ་མཚན་གང་ཡོད་མ་རེད། ད་དངོས་གནས་ད་ང་རང་ཚོ་འདྲ་བོ་ཆ་བཞག་པ་ན་དངོས་གནས་ཅིག་གི་གཞོན་ནུ་དང་འགན་འཁྱེར་བྱས་ནས། ཨ་ནི་ཞྭ་མོ་ནག་པོ་གྱོན་ནས་ད་དགྲ་བོ་རྒྱ་དམར་ལ་དངོས་གནས་ཁོ་རང་ཅིག་ངོ་རྒོལ་གྱི་རྣམ་པ་བསྟན་བྱས་ནས། དེ་འདྲ་བྱས་ནས་དངོས་གནས་ཁོ་རང་ད་ཅིག་ལྡི་ལི་བར་དུ་ཕེབས་རེད་ཤག་དེ་ཚོ་ཧ་ལས་ཀྱི་ཡག་པོ་རེད། ད་སྤེན་པ་ཚེ་རིང་གིས་ཅི་ད་ང་རང་ཚོ་ད་བོད་རིགས་སྤུན་ཟླ་ཕལ་ཆེར་60་ལྷག་ཙམ་ཅིག་འདི་ནས་ཡར་ཞྭ་མོ་ནག་པོ་གྱོན་བྱས་ནས་ད་དེ་ཡ་ག་ལ་སྡོད་རྒྱ་མི་གིས་ད་ང་རང་ཚོ་བོད་ཀྱི་མི་རིགས་སྐད་རིགས་ཆས་གོས་ད་གང་ཅི་ཚང་མ་ད་ཅི་ཡ་རྩ་མེད་བཏང་ཡ་གི་དཔེར་ན་ཐབས་ཇུས་ངན་པ་བཏིང་བསྡད་ཀྱི་ཡོད་པ་དེ་ལ་བརྟེན་བྱས་ནས། དེ་ལ་ངོ་རྒོལ་གྱི་དཔེར་ན་རྣམ་པས་དེ་ནས་ཞྭ་མོ་ནག་པོ་གྱོན་བྱས་ནས་ད་དངོས་གནས་ཀྱི་ཁྲོམ་སྐོར་ཅིག་ཕེབས་ཀྱི་ཡོད་རེད་ཟེར། ད་ཚོ་ཧ་ལས་ཀྱི་དངོས་གནས་ཡག་པོ་རེད་རོ། ད་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ན་ཁོས་ཀྱི་ད་ཅིག་ཞྭ་མོ་ནག་པོ་གྱོན་ནས་ད་ལྟ་རྒྱ་ནག་ལ་ངོ་རྒོལ་བྱེད་མཁན་དེ་ཚོ་ལ་ད་ཁོས་ཀྱི་ཅིག་ཁོ་ཚོ་ལ་དཔེར་ན་ད་བསྟོད་ར་བཏང་གི་ཡོད་ལབ་ཡ་ཆོག་ར། ད་ས་ད་སྤེན་པ་ཚེ་རིང་ཁོ་རང་བསམ་བློ་ཡག་པོ་བཏང་དགོས་རེད་ད། བོད་ཀྱི་སྐད་རིགས་མི་རིགས་ཆས་གོས་ལ་འདི་ད་བོད་ཀྱི་ལབ་མཁན་དེ་གི་ད་ཅིག་ངོས་འཛིན་ས་མེད་པ་ད་ཅིག་ན་རྩ་མེད་བྱས་ཀྱི་དཔེར་ན་ཐབས་ཇུས་བཏིང་གི་དེ་ལ་སྤེན་པ་ཚེ་རིང་གིས་ད་དགྲ་བོའི་འདུ་ཤེས་མེད་ཟེར་ལབ་རེད་ད་ངོ་མ། སྤེན་པ་ཚེ་རིང་གིས་དགྲ་བོའི་འདུ་ཤེས་མེད་ཟེར་ལབ་རེད་ད། ད་ད་ལྟ་ཁོ་ཁ་བདེ་བོ་བཤད་བྱས་ནས་རྒྱ་ནག་གི་ད་ཅིག་དངོས་གནས་ཁོ་རང་ཅིག་ག་ལ་གྲངས་ཉུང་མི་རིགས་དེ་མཉམ་དུ་ལ་ད་ཅིག་མཐུན་འབྲེལ་བྱེད་ཡ་དང་ད་ཅིག་རྒྱལ་ཁབ་གཞན་དང་མཉམ་པོ་མཐུན་འབྲེལ་བྱས་ནས་དཔེར་ན་ད་སྐད་ཆ་བཤད་པ་དེ་འདྲ་ཡག་པོ་རེད་དེ། ཡང་དོན་ལ་ག་རེ་བྱེད་ཡོད་ལབ་དུས་ད་རྒྱ་ནག་གིས་ད་ལྟ་ཁྲིམས་འཆར་ཅིག་བཞག་འདུག་བ། དེའི་ནང་ལ་དེ་ནི་ད་ང་རང་ཚོ་གི་ད་ཅིག་བོད་པ་དཔེར་ན་ད་ཅིག་གྲངས་ཉུང་མི་རིགས་ཡིན་པའི་ཆ་ནས་ད་ང་རང་ཚོ་ལ་དངོས་གནས་ཁོ་རང་ཅིག་རྩ་བ་ཉིད་ནས་ཁོ་རང་ད་ཐོབ་ཐང་མེད་པ་བྱས་ནས་ད་དེ་དུ་ལ་ཁྲིམས་འཆར་ཁ་ཤས་ཁྱོན་ནས་ད་ང་ཚོ་ཁྱོན་ནས་ངོས་ལེན་མེད་ཅེས་དེ་འདྲ་བཞག་ཡོད་རེད་ཟེར་ལབ་འདུག་བ། དེ་སོང་ཙང་ད་སྤེན་པ་ཚེ་རིང་གིས་ད་སྐད་ཆ་བཤད་རྒྱུ་དེ་ལ་ད་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད་ད། ད་སྤེན་པ་ཚེ་རིང་ཁོ་རང་གིས་ཧ་གོ་གི་རེད། དགྲ་བོ་རྒྱ་དམར་ལབ་མཁན་དེ་རྒྱ་དམར་ལབ་མཁན་དེ་ལ་ང་ཚོ་གི་དགྲ་བོའི་འདུ་ཤེས་བཞག་དགོས་འདུག་དང་མི་འདུག་རེད་བ། ད་སྤེན་པ་ཚེ་རིང་ཁོ་རང་གིས་ཧ་གོ་གི་འདུག་བ། ད་དགྲ་བོ་རྒྱ་དམར་གྱི་དངོས་གནས་ད་ཁ་སང་སྤྱི་ཟླ་3་པའི་ཏ་རིག་12་ཉིན་མོ་ད། སྤྱིར་བཏང་གི་གྲངས་ཉུང་མི་རིགས་དཔེར་ན་རྒྱལ་ཁབ་མང་པོ་ཅིག་དེའི་ནང་ལ་ཡོད་ས་རེད། ད་དེ་ཚོ་ཆེད་དུ་ཡང་ཅིག་ཁོ་རང་ཚོ་གི་ཁྲིམས་ཡིག་འདྲ་བོ་བཞག་པ་དེའི་ནང་ལ། ད་ང་ཚོ་ལ་དངོས་གནས་ཁོ་རང་ཅིག་གང་ཡང་གི་བོད་པ་འདྲ་བོ་ཆ་བཞག་པ་ད་གྲངས་ཉུང་མི་རིགས་ནང་སླེབས་ཀྱི་ཡོད་རེད་དེ། ད་དེ་ལ་རྩ་བ་ཉིད་ནས་ཁོ་རང་ཁྲིམས་ཡིག་དེའི་ནང་ལ་ང་ཚོ་ལ་ཁྱོན་ནས་ཁོ་རང་ངོས་ལེན་མེད་པའི་ད་ཁྲིམས་ཡིག་མང་པོ་བཞག་ཡོད་ཟེར་རོ། ད་དེ་ལ་སྤེན་པ་ཚེ་རིང་གིས་དེ་ནས་ཅིག་ཁ་སྙན་པོ་འདྲ་བོ་ཅིག་བཤད་བྱས་ནས་ད་ཁོ་ཅིག་འགྲོ་འདུག་འདུག་མ་གཏོགས། དེ་མ་གཏོགས་ད་སྤེན་པ་ཚེ་རིང་ཁོ་ལ་བསམ་བློ་ཡག་པོ་བཏང་དགོས་རེད་ད། རྗེས་མ་གལ་སྲིད་ད་ཁོ་རང་ད་དུང་ལོ་ལྔ་སྲིད་སྐྱོང་ཡང་བསྐྱར་ཡར་སླེབས་ཚར་ལབ་རོ། རྗེས་མ་དངོས་གནས་འཛམ་བུ་གླིང་གི་དྲ་རྒྱའི་ཐོག་ལ་དངོས་གནས་ཁོ་རང་ཅིག་ཡར་སླེབས་སོང་ཟེར་ན་དངོས་གནས་སྡིངས་ཆའི་ཐོག་ལ་སྐད་ཆ་བཤད་ཡར་སླེབས་སོང་ན། ད་རྒྱ་དམར་དངོས་གནས་ཁོ་རང་ད། རྒྱ་དམར་པོ་ལ་ང་ཚོ་གི་དགྲ་བོ་འདུ་ཤེས་བཞག་དགོས་ཀྱི་ང་ཚོ་དགྲ་བོ་ཡིན་ལབ་ཡ་ཅིག་དང་། ད་དགྲ་བོ་ཡིན་དགོས་པའི་རྒྱུ་མཚན་ལ་དང་དགྲ་བོ་ལབ་མཁན་དེ་ང་ཚོ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ལ། ད་རྒྱལ་ཁབ་དཔེར་ན་ཕན་ཚུན་གཅིག་གཅིག་དཔེར་ན་ད། ཅེས་ཡ་ཁ་ལ་དགྲ་བོ་གི་འདུ་ཤེས་བཞག་དགོས་པའི་རྒྱུ་མཚན་ཡོད་དོ། ཡང་ན་རྒྱལ་ཁབ་ཕར་ཕྱོགས་དེ་གའི་དཔེར་ན་ཚུར་ཕྱོགས་རྒྱལ་ཁབ་དེ་གའི་རེད་བ། ཆོས་དང་རིག་གཞུང་དཔེར་ན་ད་ཅིག་ངོ་སྤྲོད་ཡོངས་སུ་མེད་པ་རྩ་མེད་བཏང་གི་ཡོད་པའི་རྒྱུ་མཚན་གྱིས་དགྲ་བོའི་འདུ་ཤེས་བཞག་དགོས་རེད། ཡང་ན་ནི་དཔེར་ན་ཆབ་སྲིད་ཐོག་ནས་ཧ་ལས་ཀྱི་དཔེར་ན་གྱོང་གུད་ཆེན་པོ་འཁྲི་ཡ། ཡང་ན་ནི་དཔལ་འབྱོར་ཐོག་ནས་ཧ་ལས་ཡ་དཔེར་ན་ཉམས་ཆག་གོད་ཆག་ཆེན་པོ་དཔེར་ན་བཏང་བའི་རྒྱུ་མཚན་གྱིས་དགྲ་བོའི་འདུ་ཤེས་བཞག་དགོས་རེད་བ། ད་དགྲ་བོ་དཔེར་ན་རྒྱ་མི་འདྲ་བོ་ཆ་བཞག་པ་ན་ད་ང་རང་ཚོ་དངོས་གནས་ཁོ་རང་ཅིག་རིག་གནས་གསར་བརྗེ་གི་སྐབས་སུ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་དཔེར་ན་ད་སྲོག་ཆད་ཡོད་རེད་བ། དེ་སོང་ཙང་དེ་ནས་ད་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་ད་རྩ་མེད་བཏང་རེད་བ་དངོས་གནས། ད་ཕལ་ཆེར་ད་ཅིག་ང་རང་ཚོ་ད་ཅིག་བཙན་བྱོལ་ལ་ཚུར་ཕེབས་བྱས་ནས་དེ་ནས་འདི་ལ་ད་ཅིག་ཆོས་ཀྱི་ཐོག་ནས་ན་དེ་ནས་ཆོས་ཀྱི་ད་དབུ་ཁྲིད་བླ་ན་མེད་པའི་དེ་ནས་གོང་ས་སྐྱབས་མགོན་ཆེན་པོ་གོང་ས་ལྷ་མི་བདུན་14་པ་ཆེན་པོ་ཁོང་དཔེར་ན་སྐུ་ཚེ་བརྟན་པ་དེ་མ་ཡིན་པ་དེ་ནས་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་ཟེར་ད་ནི་ཡོངས་རྫོགས་པ་དེ་གཡུང་དྲུང་བོན་དང་བཅས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་རྣམ་པ་དེ་ཚོ་ད་མང་པོ་ཅིག་སྐུ་ཚེ་བརྟན་བསྡད་པ་ཚོ་ཁོང་རྣམ་པས་ད་བསྟན་པའི་མེ་རོ་གསོ་ཡས་ཀྱི་དཔེར་ན་ཐབས་ཤེས་འདྲ་བོ་བྱེད་ཀྱི་ཡོད་རེད་མ་གཏོགས། ཧ་ལས་ཀྱི་དངོས་གནས་ཁོ་རང་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་རེད་བ། ད་དེ་ཚོ་ལ་དངོས་གནས་ཁོ་རང་ད་དགྲ་བོའི་འདུ་ཤེས་མ་བཞག་པས་ན། དེ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ད་དགྲ་དང་གཉེན་ལབ་མཁན་དེ་ག་ད་ཁྱད་པར་གྱུར་བ། དེ་ཁྱད་པར་དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་ད་བརྗེད་མི་ཐུབ་པ་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་ད་སྤེན་པ་ཚེ་རིང་ཁོ་རང་དེ་བསམ་བློ་བཏང་དགོས་དེ་དངོས་གནས་ཧ་ལས་གལ་ཆེན་པོ་རེད། དགྲ་བོ་རྒྱ་དམར་ལ་དངོས་གནས་ཅི་ཡང་དགྲ་བོའི་འདུ་ཤེས་མེད་ཟེར་ལབ་པ། དགྲ་བོའི་འདུ་ཤེས་བཞག་གི་མེད་པ་ཡིན་ན་དེ་ནི་སྤེན་པ་ཚེ་རིང་ཁོ་རང་གི་ད་ལྟ་ད་སྤྱི་ཟླ་12། ང་ཚོ་སྤྱི་ཟླ་3་པའི་གི་ཏ་རིག་12་ཉིན་མོ། ཨེ་ནི་རྒྱ་ནག་ནང་ལ་ད་ཅི་ཡང་གྲངས་ཉུང་མི་རིགས་ཀྱི་དཔེར་ན་རྒྱལ་ཁབ་མང་པོ་ཅིག་གི་ཆེད་དུ་དེ་ནི་རྒྱ་ནག་གཞུང་གིས་ད་ཁྲིམས་འཆར་བཞག་པ་དེའི་ནང་ལ་དེ་ང་རང་ཚོ་ལ་ད་ཅི་ཐོབ་ཐང་ཁྱོན་ནས་མེད་ཆོག་ང་རང་ཚོ་གི་ཁྱོན་ནས་ངོས་ལེན་མི་རུང་བའི་དཔེར་ན་ད་མང་པོ་ཅིག་ཁྲིམས་འཆར་བཞག་ཡོད་པ་དང་། ད་དེའི་སྐབས་ལ་དུས་རྒྱ་མི་གི་དཔེར་ན་འཆར་གཞི་འདྲ་བོ་ཅིག་ད་བོད་ཀྱི་དཔེར་ན་ད་ཅིག་ངོ་སྤྲོད་ད་རྩ་བ་ཉིད་ནས་ད་སྐད་རིགས་མི་རིགས་ད་ཡོངས་སུ་རྫོགས་པ་རྩ་མེད་བཏང་ཡག་གི་ད་འཆར་གཞི་བཏིང་གི་ཡོད་པ་དེ་སྤེན་པ་ཚེ་རིང་ཁོ་རང་གི་ཁ་ནས་འདོན་གི་འདུག་བ། ཡིན་ན་སྤེན་པ་ཚེ་རིང་གི་དགྲ་བོ་ཅིག་རྒྱ་མི་ལ་དགྲ་བོའི་འདུ་ཤེས་མེད། I don't consider China as the enemy, only opponents ལབ་རེད་བ། ད་ངོ་མ་ཁོ་རང་གི་ད་ཅི་རྒྱབ་འགལ་ཙམ་མ་གཏོགས་དེ་ནས་དགྲ་བོ་གི་འདུ་ཤེས་བཞག་གི་མེད་ཟེར་ལབ་རེད་བ། དེ་འདྲ་སོང་ཙང་དེ་ནས་ད་སྤེན་པ་ཚེ་རིང་ཁོ་རང་དངོས་གནས་ཁོ་རང་ཅིག་བསམ་བློ་ཡག་པོ་བཏང་ཡག་གི་ད་དུས་ཚོད་སླེབས་ཀྱི་ཡོད་རེད། ལོ་5་ཡང་བསྐྱར་ཁོ་རང་སྲིད་སྐྱོང་ཡིན་ཟེར་ད་ཡིན་ནའི་ཡང་བཞག་ཚར་ཡོད་རེད། ད་དེ་གི་ལོ་སྤྱི་བཏང་ཁོ་རང་སྲིད་སྐྱོང་ཡ་ག་འདྲ་ཟེར་ནས་སླེབས་པ་རེད། ད་དེའི་སྐོར་ལ་བཤད་པ་ན་དེ་ནས་ཚང་མས་ཧ་གོ་གི་རེད། ཁོ་དངོས་གནས་ཁོ་རང་ཅིག་སྲིད་སྐྱོང་ཡང་བསྐྱར་དཔེར་ན་ལོ་5་བཞག་དགོས་ཡ་ལ་ཁོས་གི་དཔེར་ན། དཔལ་འབྱོར་གྱི་ཐོག་ནས་དཔེར་ན་གང་ཡང་དངོས་གནས་ཁོ་རང་ཡར་རྒྱས་བཏང་ཡོད་མ་རེད། དེ་ནས་ཆབ་སྲིད་ཀྱི་ཐོག་ནས་དམིགས་བསལ་ཁོས་གི་གང་ཡང་ཡར་རྒྱས་བཏང་ཡོད་མ་རེད། དེ་འདྲ་སོང་ཙང་ད་ཅི་ཆབ་སྲིད་དང་དཔལ་འབྱོར་དང་གང་ཅིའི་ཐོག་ནས་ཁོས་གང་ཡང་བྱས་ཡོད་མ་རེད། དེ་ཡིན་ན་ད་ཁོ་རང་དམིགས་བསལ་གྱི་དཔེར་ན་ད་ཅི་འོས་དཔེར་ན་གྲངས་མང་པོ་ཞེ་པོ་ཅིག་ཐོབ་བྱས་ནས་ད་ཅི་དངོས་གཞིའི་ནང་ལ་མཉམ་ཞུགས་ལེན་མ་དགོས། ད་ཁྱོན་ནས་རྩ་བ་ཉིད་ནས་ཆ་ཤས་ལེན་མ་དགོས་བྱས་ན་ཁོ་རང་སྲིད་སྐྱོང་ཡང་སླེབས་པའི་ས་ལབ་དགོས་རེད་བ། ད་རྗེས་མ་དངོས་གནས་ཁོ་རང་ཁོ་སྐད་ཆ་བཤད་སྟངས་དེ་ཚོ་ལ་འགྱུར་བ་བཏང་བྱས་ནས་དངོས་གནས་ཕྱི་ཡ་དཔེར་ན་རྒྱལ་ཁབ་འཛམ་བུ་གླིང་གི་དངོས་གནས་སྡིངས་ཆའི་ཐོག་ལ་སླེབས་སོང་ན། ཡིན་ན་རྒྱ་ནག་ལ་དངོས་གནས་ཁོ་རང་དགྲ་བོ་གི་འདུ་ཤེས་དཔེར་ན་དགྲ་བོ་དགྲ་ཡིན་ཟེར་ལབ་ན་དགྲ་ལ་དགྲ་ཡིན་ལབ་པ་ལ་ནི་ཞེད་སྣང་དང་འཇིགས་སྣང་ཟེར་དགོས་མ་རེད། གལ་སྲིད་ཁོ་རང་འཇིགས་སྣང་དང་དཔེར་ན་དངངས་སྐྲག་དང་དེ་འདྲ་སྐྱེས་བསྡད་ཀྱི་ཡོད་པ་ཡིན་ན་དེ་ནི་དངོས་གནས་ཁོ་རང་ད་ཅི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བྱེད་ཡ་དེ་བཞག་དགོས་ཀྱི་རེད། སྲིད་སྐྱོང་ཡག་དཔེར་ན་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཨ་ནི་བཀའ་བློན་རྣམ་པ་ཡིན་ན་རེད། ཡག་དཔེར་ན་ཅི་ཁྲི་ལ་དཔེར་ན་ཡག་ཅིག་སོ་སོ་གི་དཔེར་ན་འགན་དེ་འཁྱེར་བའི་སྐབས་སུ་ན་ཨ་ནི་དཀོན་མཆོག་དཔང་དུ་བཙུགས་དགོས་ཀྱི་རེད། དེ་ནི་འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་ཨ་ནི་ཕྱག་ལས་གནང་གི་ཡིན་ཟེར་ལབ་དེ་དངོས་གནས་ཁོ་རང་ཅིག་དམ་འབུལ་བཞེས་དགོས་ཀྱི་རེད། ད་དམ་འབུལ་དེ་སྤེན་པ་ཚེ་རིང་ཁོ་རང་གིས་ལེན་ཡོད་ཀྱི་རེད་བ། དེ་སོང་ཙང་དམ་འབུལ་དེ་ལེན་ཡོད་པ་ཡིན་ན་ཁོ་རང་འཇིགས་ཡ་མེད་རེད་འདྲ། རྩ་བ་ཉིད་ནས་ཁོ་རང་འཇིགས་པ་དང་ཞུམ་པ་སྐྱེ་དགོས་མ་རེད། ཁོ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཡིན་པ་དེ་ཤེས་དགོས་རེད། བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པ་ན་90%་དཔེར་ན་ད་99%་གི་སྒོ་ནས་རྒྱ་མི་ལ་དངོས་གནས་ཁོ་རང་ད་དགྲ་བོའི་འདུ་ཤེས་མ་གཏོགས། དེ་ནས་ཡང་ད་ཅི་ཡང་ད་ག་ས་དཔེར་ན་ཁ་གཏད་ཙམ་གྱིས་དཔེར་ན་ངོས་ལེན་བྱེད་མཁན་དཔེར་ན་ད་བོད་རིགས་སྤུན་ཟླ་ནང་རྩ་བ་ཉིད་ཁོ་རང་ཡོད་མ་རེད་བསམ་ན་འགྲིག་གི་ཡོད་རེད། ག་ལ་དུས་དེ་ནི་དགྲ་གཉེན་གྱི་འདུ་ཤེས་ལ་ནི་དགྲ་དང་གཉེན་ལབ་མཁན་དེ་གའི་ཁ་ཚོ་ད་རྣམ་པར་དབྱེ་དགོས་རེད་བ། རྣམ་དབྱེ་ཕྱེ་དགོས་རེད་བ། ཁྱད་པར་ཕྱེ་དགོས་རེད་བ། ད་དགྲ་དང་གཉེན་གྱི་དཔེར་ན་རྣམ་དབྱེ་དེ་ག་འདྲ་ཕྱེ་དགོས་ལབ་དུས། ད་ང་རང་ཚོ་གི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན། བོད་རིགས་སྤུན་ཟླ་དཔེར་ན་ས་ཡ་3་ལྷག་ཙམ་གྱི་དཔེར་ན་སྐུ་སྲོག་འཕྲོག་མཁན་དེ་ལ་ད་དགྲ་བོའི་འདུ་ཤེས་བཞག་པ་མ་བཞག་པ་ཡིན་ན། དེ་ནི་ང་ཚོ་ད་ཅིག་དགྲ་བོའི་འདུ་ཤེས་བཞག་ས་ལབ་མཁན་དེ་ཡ་དེ་ནི་ཕལ་ཆེར་གཉེན་ཐོག་དཔེར་ན་གཉེན་དཔེར་ན་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་བྱས་ནས་དེ་ནས་ཡང་ད་ཅིག་སྤེན་པ་ཚེ་རིང་ཁོ་རང་གིས་སྐད་ཆ་སྙན་པོ་ཁ་སྙན་པོ་འདྲ་བོ་བཤད་བསྡད་པ་བྱེད་ཀྱི་འདུག་བ། ཨ་ནི་ཞྭ་མོ་ནག་པོ་གོན་བྱས་ན་ད་ཅིག་ཡང་དབུ་ཞྭ་ནག་པོ་མཆོད་བྱས་ན་ང་རང་ཚོ་དངོས་གནས་བོད་རིགས་སྤུན་ཟླ་60་ཙམ་ཅིག་དཔེར་ན་ད་ལྡི་ལི་བར་དུ་ཕེབས་རེད་འདུག་བ། དེ་ཚོ་ཧ་ལས་ཀྱི་ཡག་པོ་རེད། དངོས་གནས་ཁོ་རང་སོ་སོ་རྒྱལ་ཁབ་དོན་དག་སོ་སོ་གི་དངོས་གནས་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་དངོས་གནས་ཅིག་སེམས་ཤུགས་འཁྱེར་བྱས་ནས་ད་དེ་སྤྱིར་བཏང་ད་གཞོན་ནུ་འདྲ་བོ་གཙོ་རེད་དང་འགོ་ཁྲིད་གནང་མཁན་དེ་གཞོན་ནུ་ཡིན་ཟེར་བ། དེ་སོང་དེ་ཚོ་ཧ་ལས་ཀྱི་ཡག་པོ་རེད། ཡིན་ནའང་སྤེན་པ་ཚེ་རིང་ཁོ་རང་གིས་ཅིག་སྐད་ཆ་བཤད་པ་དེ་དང་ཁོ་རང་གིས་སྔོན་མ་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་དངོས་གནས་སྐད་ཆ་བཤད་ཡག་གི་གོ་སྐབས་རག་པའི་སྐབས་སུ་དེའི་སྐད་ཆ་གཉིས་དེ་རྩ་བ་ཉིད་ནས་ཁོ་རང་མཐུན་གྱི་ཡོད་མ་རེད། དེའི་སྐབས་སུ་ཁོ་རང་གིས་དགྲ་བོའི་འདུ་ཤེས་མེད་ལབ་རེད། ད་ཁ་སང་སྐད་ཆ་བཤད་པའི་སྐབས་སུ་ན་ང་ཚོའི་སྒོ་ནས་ཅིག་ཆོས་དང་རིག་གཞུང་དང་ཡོངས་སུ་རྫོགས་པ། ད་བོད་པའི་གི་ཅིག་ངོ་སྤྲོད་བྱེད་པ་བྱ་ད་དཔེར་ན་རྩ་མེད་བཏང་ཡག་གི་ད་འཆར་གཞི་བཏིང་གི་ཡོད་རེད་ཟེར་ལབ་རེད་བ། ད་དེ་དེ་འདྲ་འཆར་གཞི་བཏིང་གི་རྗེས་ལ་ད་ང་ཚོ་དགྲ་བོའི་འདུ་ཤེས་མ་བཞག་ན། དེ་ནི་དགྲ་བོའི་འདུ་ཤེས་བཞག་ཟེར་ད་ང་ཚོ་རྩ་བ་ཉིད་ནས་ཁོ་རང་མེད་པ་ཆགས་འགྲོ་གི་རེད་བ། འོ་ད་དེ་འདྲ་རེད། དེ་ནས་ད་ཅི་གྲོས་ཚོགས་དེའི་ནང་ད་ཕལ་ཆེར་ད་གྲོས་བསྡུར་འདྲ་བོ་ཅིག་བྱས་འདུག་རེད། ད་གྲོས་ཚོགས་ནང་ལ་དམིགས་བསལ་ད་གྲོས་ཚོགས་ཚོགས་ཡ་དེ་དམིགས་བསལ་དགོས་པ་རྒྱུ་མཚན་ཟེར་མཁན་བྱུང་ཡོད་མ། དངོས་གནས་བྱུང་ཡོད་མ་རེད་ད། གྲོས་ཚོགས་ནང་ལ་དངོས་གནས་ད་ལོ་གྲོས་ཚོགས་ཚོགས་ཡ་དེ་ལ་ང་ཚོ་ཡང་ན་ཅིག་མ་འོངས་པ་དངོས་གནས་གོ་ད་ཅིག་ ཆོས་ཀྱི་ཐོག་ལ་དཔེར་ན་ཅིག་ཡར་རྒྱས་གོང་འཕེལ་བཏང་ཡ་རེད། ཡང་ན་དཔེར་ན་ཆབ་སྲིད་ཐོག་ནས་ཡར་རྒྱས་གོང་འཕེལ་བཏང་ཡ་རེད། ཡང་ན་དཔལ་འབྱོར་ཐོག་ནས་དཔེར་ན་ཡར་རྒྱས་གོང་འཕེལ་བཏང་ཡ་གི་ཐོག་ལ་གང་ཡང་གྲོས་ཆོད་བཞག་ཐུབ་ཡོད་མ་རེད་ད། ཅིག་ནང་འཁྲུག་རྒྱབ་ནས་བསྡད་རེད་ད་ཇོ་རིན་པོ། ཅིག་དཔུང་སྒྲིག་འདྲ་བོ་བསྐྱངས་བྱས་ནས་དེ་ནི་དམིགས་བསལ་ད་དགོས་པ་རྒྱུ་མཚན་སྐད་བྱུང་ཡོད་མ་རེད། ད་ལོ་གྲོས་ཚོགས་དེ། ད་ག་ས་ད་གྲོས་ཚོགས་ཚོགས་པ་ཙམ་རེད་ག་ལ་དོན། ད་ཅིག་ང་ཚོ་ད་བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་ད་གཉིད་སད་ཀྱི་དུས་ཚོད་སླེབས་དགོས་རེད། སྤེན་པ་ཚེ་རིང་ཁོ་རང་གིས་ད་དཔལ་འབྱོར་བློན་ཆེན་དཔལ་འབྱོར་བཀའ་བློན་ཁོ་ལ་དཔལ་འབྱོར་བཀའ་བློན་གྱི་ད་ཕྱག་ལས་གནང་ཕྱོགས་ཐོག་ལ་ད་ང་རང་ཚོ་དཔལ་འབྱོར་ཐོག་ནས་ཅིག་རྩིས་ཁྲ་རྒྱབ་སྟངས་རྩིས་རྒྱབ་སྟངས་ཐོག་ལ་ད་ཅིག་རྩ་བ་ཉིད་ནས་ཁོ་རང་ད་རྩིས་ཡག་པོ་མེད་པ་རྩིས་ཐོན་གྱི་མེད་པ། དེ་ཚོ་ཐོག་མ་ང་ཚོ་ད་ནི་ཡང་བཀུར་འོས་སྤྱི་འཐུས་རྣམ་པས་མར་ཁ་ཚིག་མར་དཔེར་ན་རྩིས་ཁྲ་དེ་མར་ཀློག་གནང་པའི་སྐབས་སུ་ཨེ་ནི་ད་གྲངས་ཀ་དེ་ཚོ་རྩ་བ་ཉིད་ནས་ཁོ་རང་འགྲིག་གི་མི་འདུག་གསུང་གི་འདུག་བ། དེ་སོང་ཙང་ད་དེ་ཚོ་ཚང་མ་དཔལ་འབྱོར་བཀའ་བློན་གྱི་ཉམས་ཆག་འགྲོ་གི་རེད། དཔལ་འབྱོར་བཀའ་བློན་གྱི་འདི་རེད་བ་འཐུས་ཤོར། དཔལ་འབྱོར་བཀའ་བློན་ལབ་མཁན་དེ་དངོས་གནས་ཁོ་རང་རྩིས་སྤྲོད་རྩིས་ལེན་ཡག་པོ་བྱེད་མཁན་དེ་དཔལ་འབྱོར་བཀའ་བློན་གྱིས་ཡག་པོ་ཅིག་བཟོ་དགོས་ཀྱི་རེད། རྩིས་ཁྲ་ཡག་པོ་བཟོ་དགོས་ཀྱི་རེད། རྩིས་ཡག་པོ་རྒྱག་དགོས་ཀྱི་རེད། དེ་ལ་གང་ཡང་མི་འདུག་བ། དེ་ནས་ཅིག་ད་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཡིན་ན་ཅིག་སྐད་ཆ་བཤད་པས་ན་ཅིག་ཉེ་རིང་དང་ཆགས་སྡང་དང་། དེ་མ་གཏོགས་དམིགས་བསལ་ཁོ་རང་ད་ང་རང་ཚོ་ཅིག་ཆོལ་ཁ་གསུམ་ཆ་ལ་དཔེར་ན་ཕན་ཐོགས་དགོས་ཡ་གི་སྐད་ཆ་རྩ་བ་ཉིད་ནས་ཁོ་རང་བཤད་ཡོད་མ་རེད། དངོས་གནས་བཤད་ཡོད་མ་རེད། ཅིག་བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོ་ལ་ཁ་གཏད་འདྲ་བོ་བཅག་ཡ། དེ་ནས་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་དེ་ཚོ་ལ་དཔེར་ན་ཁ་གཏད་འདྲ་བོ་བཅག་ཡ་རེད། དེ་ནས་དགའ་ལྡན་ཕོ་བྲང་ཐོག་ནས་དེ་ནས་ཅིག་ད་ལྟ་གནས་མཆོག་གི་སྐུ་རྟེན་དེ་གའི་དཔེར་ན་ལུང་བསྟན་དང་བ་དེ་ལ་དེ་ནས་ཅིག་ཆ་ཚང་ངོས་ལེན་ཡོད་ལབ་ཡ་དང་འོ་ད་དེ་འདྲ་བོ་ཅིག་དགོས་པ་རྒྱུ་མཚན་ཁྱོན་ནས་མེད་པ་གི་གཏམ་བཤད་རྐྱང་བྱས་ནས། ད་ང་ཚོ་ད་ལྟ་གྲོས་ཚོགས་དེ་ཡང་ད་དེ་འདྲ་འདྲ་བོ་བྱས་ནས་ད་ཚར་འགྲོ་བ་མ་གཏོགས་དམིགས་བསལ་གྲོས་ཚོགས་ནང་ལ་གང་ཡང་བྱུང་ཡོད་མ་དངོས་གནས་བྱུང་ཡོད་མ། ད་རྒྱལ་དར་དེ་ཕྱོགས་ལ་དངོས་གནས་ཏོག་ཙམ་ད་བཟོ་བཅོས་རྒྱག་ཡ་འདྲ་བོ་ཏོག་བྱུང་ཡོད་རེད་ད། རྒྱལ་དར་དེ་གཅིག་པོ་རེད་མ་གཏོགས་གཞན་གང་ཡང་བྱུང་ཡོད་མ་རེད། ག་ལ་དེ་ད་ཅིག་ལབ་བསྡད་ན་འགྲིག་གི་མི་འདུག་མ་གཏོགས་ད་དབུས་གཙང་དང་མདོ་སྨད་ཀྱི་དཔེར་ན་སྤྱི་འཐུས་དེ་ཚོ་དཔེར་ན་ཆ་བཞག་པ་ན་ཅིག་དཔལ་འབྱོར་ཉམས་ཆག་གི་ཐོག་ཅིག་འགྲོ་གི་ཡོད་ན་རེད། དཔལ་འབྱོར་བློན་ཆེན་གྱིས་ད་ལྟ་བར་དུ་དེའི་ཐོག་ལ་ང་ཚོ་ད་ཅིག་དཔལ་འབྱོར་ཐོག་ལ་ཉམས་ཆག་ག་ཚོད་བཏང་བཞག་ཁོ་རང་གིས་དཔེར་ན་དཔལ་འབྱོར་བློན་ཆེན་ཡིན་པའི་ད་ཅིག་འགན་ཁོ་རང་ལ་ཡོད་རེད་དེ། ཁོ་རང་གིས་འགན་མ་ཁུར་བ་ཁོ་རང་གིས་འཐུས་ཤོར་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་རྩིས་ཁྲ་དེ་ཚོ་ཡག་པོ་མེད་པ། དེ་ནས་སྔོན་མ་ཡིན་ན་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་འཁྲོལ་རག་རྒྱུ་གི་དཔེར་ན་ཅིག་མི་ནི་སོ་ཊའི་ནང་ལ་ད་ཅིག་ང་རང་ཚོ་གི་བོད་ཀྱི་གྲོང་ཁྱེར་རྒྱག་གི་ལ་ད་གྲོང་པ་རྒྱག་གིན་ལ་ད་ཕ་ན་ལ་གཞིས་ཆགས་བཙུགས་གིན་ལ་ཡ་ད་ཅིག་དེ་འདྲ་བྱས་ནས་པེ་ཤག་སྟོང་ཕྲག་གཅིག་གི་དཔེར་ན་བཀའ་འཁྲོལ་རག་པ་དེ་ཡ་ད་ལྟ་དངོས་གནས་གང་ཡང་མེད་པ་ཆགས་བསྡད་པ། ད་དེ་ཚོ་ཚང་མ་ལ་དངོས་གནས་ཁོ་རང་བྱས་པ་ན་ཅིག་ཆོལ་ཁ་གསུམ་ཆ་གི་སྤྱི་འཐུས་རྣམ་པ་ཚང་མས་གི་དཔེར་ན་མཉམ་རུབ་ཀྱི་ཐོག་ནས་ད་ཅིག་སྤེན་པ་ཚེ་རིང་ལ་དངོས་གནས་སྐྱོན་བརྗོད་བྱེད་དགོས་ཡ་ཅིག་ད་དེ་བྱེད་དགོས་ཀྱི་རེད་དེ། ཡིན་ན་ཡང་དེ་ལ་སྐྱོན་བརྗོད་བྱེད་མཁན་ཡིན་ན་ད་ཅིག་ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་རེད། ཡང་ན་དཔེར་ན་དེ་ནས་ང་ཚོ་ཆོལ་ཁའི་སྤྱི་འཐུས་རེད། ཡང་ན་ཅིག་དགེ་བའི་བཤེས་གཉེན་རྣམ་པ་དེ་ཚོ་རེད་དོ་མ་གཏོགས། དེ་མ་གཏོགས་མདོ་སྨད་དུ་ཅིག་དབུས་གཙང་གི་སྤྱི་འཐུས་དེ་ཚོ་ལ་ན་ཚ་ཁྱོན་ནས་མེད་པ་དེ་ཡ། ད་ཅིག་ང་ཚོ་གྲོས་ཚོགས་གཟིགས་ཀྱི་ཡོད་པ་ཡིན་ན་ཚང་མས་དངོས་གནས་ཅིག་མིག་མཐོང་དུ་གྱུར་ཡོད་རེད། ཚང་མས་གཟིགས་ཀྱི་ཡོད་རེད། དེའི་སྐབས་སུ་ད་ཅིག་ལས་རིམ་རྣམ་གཞག་སྟོན་མཁན་སུ་རེད་ཤག་རེད་བ། ལས་རིམ་རྣམ་གཞག་སྟོན་པའི་སྐབས་སུ་ད་ཅིག་ལས་རིམ་རྣམ་གཞག་སྟོན་དགོས་པའི་རྒྱུ་མཚན་ག་ལ་དུས། ད་དེ་ལ་འགྲིག་གི་མེད་པ། བྱེད་སྟངས་འགྲིག་གི་མེད་པ། ད་དེ་ལ་ད་ཚང་མའི་ཕྱོགས་ནས་དེ་ལ་དཔེར་ན་ཡར་རྒྱས་གཏང་དགོས་ཀྱི་ཡོད་པ། དེ་ལ་འགྱུར་བ་གཏང་དགོས་ཀྱི་ཡོད་པ། འོ་དེའི་རྒྱུ་མཚན་གྱིས་ད་ལས་རིམ་རྣམ་གཞག་སྟོན་དགོས་ཡོད་རེད། དེ་ནས་སྤེན་པ་ཚེ་རིང་ལ་ལས་རིམ་རྣམ་གཞག་སྟོན་མཁན་ཅི་ཡང་མི་འདུག་བ། འོ་ད་དེ་འདྲའི་འདྲ་བོ་བྱས་ནས། དེ་ནས་ད་ག་ས་ད་ཅིག་ཁ་སྙན་པོ་གི་དཔེར་ན་ཆོལ་ཁ་གསུམ་ཆ་སྐྱིད་ན་སྐྱིད་ན་སྡུག་ན་སྡུག་མྱང་ལབ་མཁན་ཅིག་ཁ་སྙན་པོ་ཅིག་ཁ་ཟས། མདོ་སྨད་ཀྱི་སྤྱི་འཐུས་དཔེར་ན་ཆོས་གྲགས་རྒྱ་མཚོ་ལབ་མཁན་དེ་གའི་ཁ་ནས་མར་ཚིག་སྙན་པོ་ཅིག་བཤད་པ་ཙམ་ལ་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་སྐྱིད་མཉམ་དང་སྡུག་མཉམ་ཡིན་ན། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ན། དེ་ནས་ང་ཚོ་མདོ་སྟོད་ཀྱི་དཔེར་ན་ཆོལ་ཁའི་སྤྱི་འཐུས་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ན་ཁོང་རྣམ་པ་དང་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་བསྡད་པའི་སྐབས་སུ། དེ་ནས་དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་དེ་ཚོ་ཡར་བཞེངས་བྱས་ནས། ཁོང་རྣམ་པ་ལ་དངོས་གནས་ཁོ་རང་གདུང་སེམས་མཉམ་སྐྱེད་ཁོང་རྣམ་པ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་བ། ག་ལ་སོ་ད་སྐྱིད་དང་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་འདུ་ཤེས་ཡོད་པ་ཡིན་ན། དེ་སོང་ན་ད་ད་ག་ས་དེ་ཅིག་མདོ་སྨད་ཀྱི་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལབ་མཁན་དེ་ཁ་སྙན་པོ་ཅིག་དཔེར་ན་ཅིག་གྲོས་ཚོགས་ནང་ལ་དཔེར་ན་ཆོལ་ཁ་གསུམ་ཆ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་ཨ་ནི་ཡ་འདུ་ཤེས་བཞག་བྱས་ན་གྲོས་ཚོགས་ནང་ལ་དངོས་གནས་ཅིག་སྔོན་མ་ཡིན་ན་ད་ཅིག་ཡ་ཕྱག་ལས་གནང་པའི་སྐབས་སུ་དེ་འདྲ་ཅིག་ཡ་ཕྱག་ལས་གནང་དགོས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་དགོངས་གཞི་ཡིན་ན་དེ་རང་རེད། ཆོལ་ཁ་གསུམ་དུ་སྐྱིད་ན་སྐྱིད་ན་སྡུག་ན་སྡུག་མཉམ། ཨ་ནི་ང་ཚོ་ལས་ཀ་བྱེད་སྟངས་དེ་འདྲ་འདྲ་བོ་བྱེད་དགོས་རེད་ཟེར། ད་དེ་ད་ག་ས་ཚིག་ཙམ་གྱིས་མ་གཏོགས། ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན། ད་སྤྱི་འཐུས་ཀྱི་སྤྱི་འཐུས་དཔེར་ན་ལོ་ག་ཚད་ཅིག་ད་ཁོ་རང་རེད་ཚར་རོ་ལ། ཅེས་མདོ་སྨད་ཀྱི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱས་ནས། ཨ་ནི་ཉི་མ་གཅིག་ཉི་མ་གཅིག་དངོས་གནས་ཁོ་རང་གཅིག་ཆོལ་ཁ་གསུམ་དུ་སྐྱིད་དང་སྐྱིད་མཉམ་གྱི་སྡུག་ན་སྡུག་མཉམ་གྱི་དངོས་གནས་ཁོ་རང་ལས་འགུལ་སྤེལ་ ཡང་ན་ཁོ་རང་གིས་དཔེར་ན་གཏམ་བཤད་བྱས་པ་དེ་ངས་རྩ་བ་ཉིད་ནས་ཁོ་རང་མཐོང་མ་མྱོང་ཟེར་ངས་ལབ་ཡ་ཡིན་ད། དངོས་གནས་ཡིན། འོ་དེ་འདྲ་ཅིག་ད་ད་ག་ས་ཅིག་གྲོས་ཚོགས་ཚོགས་བསྡད་པ་སོགས་ཁ་སྙན་པོ་འདྲ་བོ་བཤད་དགོས་རེད་བ། ཁ་སྙན་ཚིག་སྙན་ཙམ་ཅིག་མ་གཏོགས་ད་ལག་ལེན་བསྟར་དགོས་རེད་བ། དངོས་གནས་ཁོ་རང་ཆོལ་ཁ་གསུམ་གྱི་སྐྱིད་ན་སྐྱིད་ན་སྡུག་ན་སྡུག་མཉམ་ཡིན་ན། དེ་ནས་ང་ཚོ་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས། དེ་ནས་ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་རྣམ་པ་ད་དེ་ཚོ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་དངོས་གནས་ཁོ་རང་ཅིག་དཔང་རྟགས་ར་སྤྲོད་གང་ཡང་མེད་པ་དེ་ནི་གནས་ཆུང་གི་སྐུ་རྟེན་རྫུན་མ་དེ་གི་ལུང་བསྟན་རྫུན་མ་དེ་བསྟན། དེ་བྱས་བསྡད་པའི་སྐབས་སུ་དགེ་བའི་བཤེས་གཉེན་རྣམ་པ་གཉིས་ཀྱིས་དཔེར་ན། སྤྱིར་བཏང་ཁོ་རང་མཚན་དང་སྙན་གྲགས་ཚོ་མཛད་འགྲོ་ཡས་གལ་ཡོད་མ་རེད། མཛད་དགོས་ཡས་ཀྱི་ཕྱག་ལས་གནང་ཡོད་མ་རེད། ཡིན་ན་ཡང་ཁོང་རྣམ་པ་གཉིས་ལ་དེའི་ཕྱོགས་ནས་དངོས་གནས་ཧ་ལས་ཀྱི་བློ་འཚབ་ཆེན་པོ་སྐྱེས་ཡོད་རེད་བ་ད། ཅེས་མི་སུ་ཡིན་ན་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་བསྡད་པ་ཡིན་ན། བདེན་གྱི་ཕྱོགས་ནས་དངོས་གནས་སོ་སོ་དཀའ་བ་དཀའ་རྐྱང་རེད་དེ། ཡིན་ན་ཡང་མི་མང་དཀྱིལ་ལ་དཔེར་ན་ཡར་མར་ཕེབས་བསྡད་ཡོད་སྐབས་སུ། ཅེས་ད་ང་ལ་འདི་འདྲ་འདྲ་བོ་ཅིག་ལབ་འདུག་གི་ཡོད་རེད། ད་མི་མང་དེ་ཚོ་ག་རེ་དྲན་དགོས་ན་ག་རེ་ཡིན་ན་བསམ་ས་འགྲོ། དེ་འདྲ་ཅིག་ཁོང་རྣམ་པ་ལ་དཔེར་ན་ཐུགས་འཚབ་སྐྱེ་དགོས་ཡག་གི་དེ་འདྲའི་ད་ཅིག་ལས་འགུལ་སྤེལ་ཡོད་རེད། དངོས་གནས་བྱས་པ་ཡིན་ན་ཁོང་ཚོ་ལ་ད་ཅིག་དཔང་རྟགས་ར་སྤྲོད་གང་ཡང་མེད་པ། ད་དུང་དེ་ལ་དཔེར་ན་ཅིག་སྐྱོག་བཤད་འདྲ་བོ་བྱས་བྱས་ནས། ཨ་ནི་ཅིག་ཕྱིན་ཆད་མི་བྱེད་པའི་དཔེར་ན་ཅིག་ཁས་ལེན་དམ་བཅའ་ལེན་པ་རེད་ཟེར་ན། སྔོན་མ་བྱས་པ་ལ་འགྱོད་བཤགས་དང་དཔེར་ན་ཕྱིན་ཆད་མི་བྱེད་པའི་དམ་བཅའ་རྩ་བ་ཉིད་ནས་ཁོ་རང་ལེན་ཡོད་མ་རེད་བ། ཕྱིན་ཆད་མི་བྱེད་པ་ལབ་མཁན་དེ་ག་བ་ལ་དུ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་མ་ཞུས་ལ་བརྟེན་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་རྩ་བ་ཉིད་ནས་ཞུས་མེད་ཁོང་རྣམ་པ་གཉིས་ཀྱིས། དེ་སོང་ཙང་དེ་སོང་ཙང་ཅིག་སྔོན་ཆད་བྱས་པ་ལ་དཔེར་ན་འགྱོད་བཤགས་བྱེད་དགོས་ཀྱི་ཡོད་མ་རེད་བ། དེ་སོང་ཙང་ཡིན་ན་ཡང་ཟེར་བ། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མ་མྱོང་། མ་འོངས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་མེད། འོ་ད་དེ་ན་ཁུ་ཡག་གི་ཆེད་དུ་ཨ་ནི་མགོན་ཁང་ནང་འདི་བྱས་པ་རེད་བ། ད་དེ་ལ་མང་པོ་ཅིག་གིས་འཁྱོག་བཤད་བྱས་ནས། ཨ་ནི་འགྱོད་བཤགས་བྱས་སོང་བ་སྡིག་བཤགས་བྱས་སོང་བ་ལབ་སོང་། འགྱོད་བཤགས་དང་སྡིག་བཤགས་རྩ་བ་ཉིད་ནས་ཁོ་རང་འབྲེལ་བ་ཁོ་རང་ཆགས་པ་མ་གཏོགས། འགྱོད་པ་བྱེད་ཡ་ལབ་མཁན་དེ་ག་སོང་ཡང་ན་ནོར་བ་དང་འཁྲུལ་བ་བྱེད་དགོས་རེད་བ། ནོར་འཁྲུལ་མ་བྱས་པ་ལ་དཔེར་ན། འགྱོད་པ་བཤགས་འགྱོད་པ་བྱས་ཟེར་མི་དེ་འགྱོད་བཤགས་བྱས་ཟེར་གྱི་ཡོད་མ་རེད་བ། སྡིག་པ་མ་བྱས་པ་ལ་བཤགས་པ་བྱས་ཡོད་མ་རེད། ནོར་བ་དང་འཁྲུལ་བ་མ་བྱས་ན་ཁོ་ལ་འགྱོད་པ་སྐྱེ་དགོས་ཟེར་གྱི་ཡོད་མ་རེད། དེ་སོང་ཙང་དགེ་བའི་བཤེས་གཉེན་རྣམ་པ་གཉིས་ཀྱིས་དཔེར་ན་ཅིག་སྡིག་བཤགས་དང་འགྱོད་བཤགས་བྱེད་ཡ་གལ་མ་རེད། ཡིན་ན་ཡང་ཁོང་རྣམ་པ་གཉིས་ག་ལབ་དུས་ད་ཅིག་དགེ་འདུན་འདུས་པ་རྒྱ་མཚོ་དེའི་ནང་དང་ད་ཅིག་ཁོ་རང་ཚོ་གི་དཔེར་ན་ཅིག་ག་བླ་སྤྱི་གི་དཔེར་ན་ད་ཁྲིམས་དང་སྒྲིག་གཞི་འདྲ་བོ་ཡིན་པའི་སྐབས་སུ་དེ་ནི་ད་ལྟ་བར་དུ་ནས་དངོས་གནས་ཁོ་རང་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་རྩ་བ་ཉིད་ནས་མཚན་སྨད་ཞུ་མ་མྱོང་ཟེར་བ། ཨ་ནི་ཨ་འབྲུག་ཚེ་བརྟན་གྱིས་སྐྱབས་མགོན་རིན་པོ་ཆེ་ད་ལྟ་ཁོང་གི་སྐུ་སྲོག་བཏང་དགོས་ན་བཏང་མཁན་གྱི་འོ་དེ་འདྲ་ཅིག་ཡོད་ཁོང་གིས་གསུང་གི་འདུག་བ། བཏང་ཐུབ་ཡོད་གསུང་གི་འདུག་བ། དེ་སོང་ན། དེ་ནས་ད་ཅིག་ཕྱིན་ཆད་དཔེར་ན་ད་ལྟ་བར་དུ་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མ་མྱོང་རོ། མ་འོངས་པར་རྩ་བ་ཉིད་ནས་ཞུ་གི་མེད། འོ་དེ་བྱས་ནས་འདི་བྱས་ཡོད་མ་གཏོགས། འདི་འགྱོད་བཤགས་དང་སྡིག་བཤགས་ལབ་མཁན་དེ་ལ་འབྲེལ་བ་ཁོ་རང་ཡོད་མ་རེད་དེ། རོ། འགྱོད་བཤགས་བྱས་སྡིག་བཤགས་བྱས་ཡོད་ན་ཁོང་རྣམ་པ་གཉིས་ལྷོ་ཕྱོགས་ལ་ཕེབས་པའི་སྐབས་སུ། དགེ་འདུན་འདུས་པ་རྒྱ་མཚོའི་ཁྱོན་ན་གྲངས་མེད་པ་དེ་ཚོ་གིས་ཨ་ནི་མཇལ་དར་དཔེར་ན་ཕུལ་དགོས་ཡ་དེ་ལ་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཨ་ནི་འགྱོད་བཤགས་བྱས་ཡོད་ན་འགྱོད་པ་བྱེད་དགོས་ཏེ་བཤགས་པ་བྱེད་དགོས་ན་སྡིག་པ་བྱས་ཡོད་ན་སྡིག་པ་བྱེད་དགོས་ན་དེ་གི་ཚབ་ད་ཡ་སྡིག་པ་ཡག་པོ་བྱས་ཤག་སྡིག་པ་བྱས་ཤག་ཁྱོད་ཚོ་གིས་ཉེས་པ་བྱས་ཤག་ལབ་ནས་མཇལ་དར་ཕུལ་གྱི་ཡོད་མ་རེད་བ། དེ་སོང་ཙང་དགེ་འདུན་འདུས་པ་རྒྱ་མཚོས་མཁྱེན་གྱི་ཡོད་རེད་བ། གནས་ཆུང་སྐུ་རྟེན་དེ་གི་ལུང་དེ་རྫུན་མ་རྫུན་རྐྱང་ཡིན་པ་རེད་བ། དེ་ཁ་སང་སྔོན་མ་ངས་ཚར་གཅིག་ཞུས་ཟིན་པ་རེད་བ། ད་ལྟ་ལུང་ལབ་མཁན་ཆོས་ར། དེ་ང་ཚོ་ཆབ་སྲིད་ཀྱི་ལས་འགུལ་ཐོག་ནས་འགྲོ་ཡ་མ་རེད། དེ་ཆོས་ཕྱོགས་ཐོག་ནས་འགྲོ་དགོས་ཀྱི་རེད། ལུང་ལབ་མཁན་ཆོས་ར། དེ་ལུང་ལབ་མཁན་དེ་ཚད་མ་ཡིན་པའི་སྒྲུབ་བྱེད་ལ་ངོས་ནས་ཚད་མ་གསུམ་གྱི་སྒོ་ནས་བརྟག་དཔྱད་བཏང་དགོས་རེད། དཔྱད་གསུམ་རྣམ་པར་དག་པའི་བློ་ཡིས་བརྟག་དཔྱད་བཏང་དགོས་རེད། ད་ལྷོ་ཕྱོགས་ལ་བཞུགས་མཁན་གྱི་དགེ་བའི་བཤེས་གཉེན་དེ་ཚོ་ལོ་སྟོབས་ན་ག་ནས་ཕྱག་དཔེ་གཟིགས་ས་རེད། ཁོང་རྣམ་པས་མཁྱེན་གྱི་ཡོད་རེད། དགེ་བཤེས་དཔེར་ན་ཨ་འབྲུག་ཚེ་བརྟན་དང་ཨ་ནི་གོ་བོ་བློ་བཟང་དཔལ་ལྡན་རྣམ་པ་གཉིས་ལ་ཨ་ནི་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ཙམ་ལས་རོ། ད་ལྟ་གནས་ཆུང་གི་སྐུ་རྟེན་དེ་གི་ལུང་རྫུན་མ་དེ་ལ་རྩ་བ་ཉིད་ནས་ཁོ་རང་ལུང་ཡང་དག་པར་སྒྲུབ་པ་ལ་སྒྲུབ་བྱེད་ཚད་མ་རྩ་བ་ཉིད་ནས་མེད་པ་དེ་ཁོང་རྣམ་པས་གཟིགས་བྱས་ནས། ཨ་ནི་ཁོང་རྣམ་པ་གཉིས་ལྷོ་ཕྱོགས་ལ་མ་ཕེབས་པའི་སྐབས་སུ་མཇལ་དར་ཕུལ་རོ། ཁོང་རྣམ་པས་བརྟག་དཔྱད་བཏང་ཚར་རོ་ད། རོ་བ། མངོན་གྱུར་ལ་མངོན་སུམ་ཚད་མས་གནོད་པ་མེད་པ་ཟེར། ཡང་ན་མངོན་གྱུར་ལ་མངོན་སུམ་ཚད་མས་གནོད་པ་ཡོད་པ་ཡིན་ན་མིག་གིས་མངོན་སུམ་གྱིས་མཐོང་དགོས་ཀྱི་རེད། ཁོང་རྣམ་པ་གཉིས་ཀྱིས་དཔེར་ན་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་བསྡད་པའི་སྐབས་སུ་མིག་མངོན་སུམ་གྱིས་མཐོང་དགོས་ཀྱི་རེད། མིག་མངོན་སུམ་གྱིས་མཐོང་བའི་དབང་དུ་བྱས་པ་ཡིན་ན། དེ་ག་ལོར་དེ། ད་མངོན་གྱུར་ལ་མངོན་སུམ་ཚད་མས་གནོད་པ་མེད་པ་ཟེར་ལབ་མཁན་ད་དེ་ཆགས་དགོས་རེད་ད། རོ། ད་ལྐོག་གྱུར་ལ་དཔེར་ན་ད་རྗེས་དཔག་ཚད་མས་གནོད་པ་མེད་པ་ལབ་མཁན་དེ་རྟགས་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད། དུ་བའི་རྟགས་ལ་བརྟེན་ནས་དཔེར་ན་རོ། རི་ཕ་རྒྱ་ལ་དཔེར་ན་མེ་ཡོད་པ་དེ་ང་ཚོ་གི་དུ་བ་མཐོང་པའི་སྐབས་སུ་དུ་བ་དེ་གང་བསྟན་ལ་དུ། མེ་གི་འབྲས་བུ་རེད་བ། འབྲས་བུའི་རྟགས་ལ་བརྟེན་ནས་རྒྱུ། དཔེར་ན་མེ་ཡོད་པར་སྒྲུབ་པར་བྱེད་པ་ལ་རོ། དེ་འདྲ་བྱས་ནས་ད་ཡང་ན་རྗེས་དཔག་ཚད་མས་སྒྲུབ་དགོས་ཀྱི་རེད། ཡང་ན་དཔྱད་གསུམ་རྣམ་པར་དག་པའི་ཡིན་ན་ཡིད་ཆེས་པ་ཡིན་ན་ལུང་ཚད་མས་སྒྲུབ་དགོས་ཀྱི་རེད། དེ་སོང་ཙང་ལྷོ་ཕྱོགས་ལ་བཞུགས་མཁན་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དེ་ཚོ་ཕྱག་དཔེ་ཟེར་ནས་ལོ་1000 ཅིག་རེད་ཚར་རེད་དེ། ད་ག་མ་ག་ལུང་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད། དེ་ང་ཚོ་གི་སྤེན་པ་ཚེ་རིང་གིས་བཀའ་ཤག་གི་ངོས་ལེན་ཡོད་ཁས་ལེན་ཡོད་ལབ་པ་ཡིན་ན། དེ་རྩ་བ་ཉིད་ནས་ཁོ་ར་ལུང་ཚད་ལྡན་ཅིག་ཡིན་པ་ལ་རྩ་བ་ཉིད་ནས་ཁོ་ར་སྒྲུབ་ཐུབ་ཀྱི་མ་རེད་དེ། ཡང་ན་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་བཀའ་ཤག་གིས་སྒྲུབ་དགོས་རེད། ལུང་དེ་ཚད་མ་ཡིན་པ་དེ་ལ་ཚད་མ་གསུམ་གྱི་གནོད་པ་མེད་པ་སྤྱི་འཐུས་གྲོས་ཚོགས་ནང་ལ་སྒྲུབ་ཐུབ་པ་ཡིན་ན། དེ་ནས་སྤེན་པ་ཚེ་རིང་ཁོ་རང་གིས་སྐད་གསང་མཐོན་པོའི་ངང་ནས་རོ། དེ་ནས་ད་གནས་ཆུང་གི་སྐུ་རྟེན་གྱི་ལུང་དེ་ཨ་ནི་ལུང་ཡང་དག་པ་རེད། དེ་ལུང་ཚད་མ་རེད། དེ་བདེན་པ་རེད། བདེན་པ་ཡིན་པའི་རྒྱུ་མཚན་སྒྲུབ་བྱེད་ཚང་མ་ང་ལ་ཡོད་ཟེར་ནས་ཅོག་ཙེ་མདུན་དུ་དངོས་གནས་ཁོ་ར་དེ་ནས་བཀུར་འོས་སྤྱི་འཐུས་རྣམ་པ་དང་དེ་ནས་ཚོགས་གཙོ་དང་ཚོགས་གཞོན་གྱི་མདུན་དུ་ད་དཔང་རྟགས་ར་སྤྲོད་དུ་བྱས་པའི་སྒོ་ནས་བསྟན་པ་ཡིན་ན། བསྟན་ཐུབ་ན་ཨེ་ནི་སྤེན་པ་ཚེ་རིང་ཁོ་རང་གིས་ངའི་བཀའ་ཤག་གི་བདེན་པ་ཡིན་པ་ལ་ངོས་ལེན་བྱེད་ཀྱི་ཡོད། བཀའ་ཤག་བྱུང་ནས་ཨེ་ནི་ཅིག་གི་གནས་ཆུང་གི་དཔེར་ན་སྐུ་རྟེན་འདི་ལུང་བསྟན་པ་གང་ཡིན་པ་དེ་ལ་ལུང་ཚད་མ་ཡིན་པ་ཨེ་ནི་ངོས་ལེན་བྱེད་ཀྱི་ཡོད་ལབ་པ་ན་འགྲིག་གི་ཡོད་རེད་མ། དེ་མ་གཏོགས་ལུང་ཚད་མ་ལ་འཇུག་ཆོག་ཅིག་བླ་མའི་གི་ལུང་བསྟན་ན་རེད། གནས་ཆུང་གི་སྐུ་རྟེན་གྱི་ལུང་དེ་དེ་ཚོ་ཚད་མ་དང་བདེན་པ་ཡིན་མིན་ལ་ཡོད་ར། དེ་ང་ཚོ་ད་ག་མ་ག་ནམ་རྒྱུན་སྐད་ཆ་བཤད་སྟངས་དེ་འདྲ་མ་རེད། དེ་ཆབ་སྲིད་ཀྱི་ལས་འགུལ་དེ་དེ་འདྲ་གས་མ་རེད་ད། དེ་ཚོ་ཆོས་ཕྱོགས་ཀྱི་ཐོག་ནས་མར་སྒྲུབ་དགོས་ཀྱི་རེད། ཚད་མ་གསུམ་གྱི་སྒོ་ནས་གནོད་པ་མེད་པ། རེད་བ། མངོན་གྱུར་ལ་མངོན་སུམ་ཚད་མའི་གནོད་པ་མེད་པ། ལྐོག་གྱུར་ལ་རྗེས་དཔག་ཚད་མའི་གནོད་པ་མེད་པ། ཤིན་ཏུ་ལྐོག་གྱུར་ལ་ལུང་ཚད་མ་ཡིད་ཆེས་མེད་དཔེར་ན་གནོད་པ་མེད་པ། དེ་མ་གཏོགས་ལུང་ཚད་མ་རྩ་བ་ཉིད་ནས་ཁོ་རང་ཆགས་ཀྱི་ཡོད་མ་རེད། དེ་ཚོ་ཚང་མ་ང་ཚོ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། དེ་ཡང་འཇམ་མགོན་དཔེར་ན་ས་སྐྱ་པཎྜི་ཏ་ཆེན་པོས་གསུངས་ཡོད་རེད། ཚད་མ་རིག་པའི་དོན་དུ། ལུང་དུ་གྲགས་ཚད་ཚད་མ་མིན། ཚད་མས་གྲུབ་པ་གཏན་ལུང་ཡིན་ཟེར་ལབ་དང་། ལུང་བསྟན་ཚད་ག་པོ་ལུང་ཚད་མ་དང་དེ་ང་ཚོ་ཁས་ལེན་དགོས་ཡ། ཁས་ལེན་འོས་པ་མ་རེད། རེད་བ། ཁས་ལེན་འོས་པའི་ལུང་མ་རེད། རེད་བ། ཚད་མས་གྲུབ་པ་གཏན་ལུང་ལ། དཔྱད་གསུམ་རྣམ་པར་དག་པ་ཡང་ན་ཚད་མ་གསུམ་གྱི་རེད་བ། ཚད་མ་གསུམ་གྱི་དཔེར་ན། གནོད་པ་མེད་པའི་སྒོ་ནས་གལ་སྲིད་གྲུབ་ནས་རེད་བ། གྲུབ་པ་ཡིན་ན་དེ་ལྟ་བུ་དེ་ལུང་ཚད་མ་རེད་ཟེར་བ། དེ་དངོས་གནས་འཇམ་མགོན་ས་སྐྱ་པཎྜི་ཏ་ཆེན་པོའི་ངོས་ནས་ཚད་མ་རིག་པའི་གཏེར་ནང་དུ་གསུངས་ཡོད་རེད། དེ་ཚོ་ངེས་པར་དུ་ང་ཚོ་དེའི་རྗེས་སུ་འབྲང་དགོས་རེད་མ་གཏོགས། སྤེན་པ་ཚེ་རིང་གིས་ང་ཚོ་བཀའ་ཤག་གི་རྗེས་ད་ལྟ་དཔེར་ན་བཀུར་འོས་སྤྱི་འཐུས་རྣམ་པ་དཔེར་ན་གོ། བློ་བཟང་དཔལ་ལྡན་མཆོག་དང་ཨ་འབྲུག་ཚེ་བརྟན་རྣམ་པ་གཉིས་ལ་ནག་པོ་བཟོ་ཡ་གི་ཆེད་དུ་སྤེན་པ་ཚེ་རིང་གིས་ངའི་བཀའ་ཤག་ང་ཚོ་བཀའ་ཤག་གི་ངོས་ལེན་ཡོད་ལབ་ན། དེ་ལ་ནུས་པ་སྐར་མ་50 ཡོད་མ་རེད་ད། ཅོག་རོང་པོ་ཡོད་མ་རེད། དེ་ལ་ནུས་པ་སྐར་མ་50 ཡོད་མ་རེད། སྤེན་པ་ཚེ་རིང་ལུང་ཚད་མ་ཡིན་མིན་ལ་གཉིས་ཆུ་ར། དེ་སྤེན་པ་ཚེ་རིང་གི་ཁ་ནས་ལབ་པ་དེ་ལ་ནུས་པ་སྐར་མ་50 ཡོད་མ་རེད་ད། ཅོག་རོང་པོ་ཡོད་མ་རེད། དེ་ཨ་ཁོ་ཡ་སྤེན་པ་ཚེ་རིང་ཁོ་རང་ཡང་ན་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡག་པོ་ཡོད་དགོས་ཀྱི་རེད། ཡང་ན་ལུང་དེ་ཚད་མ་ཡིན་པའི་དཔེར་ན་སྒྲུབ་བྱེད་ཚད་མ་གསུམ་གྱི་སྒོ་ནས་སྒྲུབ་དགོས་ཀྱི་རེད་མ་གཏོགས། ད་ག་མ་ག་ཁོས་སྤྱི་འཐུས་གྲོས་ཚོགས་ནང་ལ་ཁོ་རང་དཔེར་ན་ཅི་ད་ཡ་དཔེར་ན་འདི་སྲིད་སྐྱོང་སླེབས་ཚར་བ་ད་ལྟ་དཔེར་ན་ཅི་ལས་ཐོག་སྲིད་སྐྱོང་ཡིན་པའི་རྒྱུ་མཚན་གྱིས་སྐད་སྦོམ་པོ་བཤད་མ་བཤད་དེ་སུ་གཅིག་གིས་ཁས་ལེན་མ་རེད་ད། ད་དེ་སུ་ཁས་ལེན་ལོ་དོ། ད་དེ་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད་བ། སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མིག་བཙུམ་ནས་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་བསྡད་མཁན་དོ། ད་དེ་ཚོ་གིས་སྤེན་པ་ཚེ་རིང་གི་ད་སྤེན་པ་ཚེ་རིང་གི་གནས་ཆུང་གི་སྐུ་མདུན་གྱི་དཔེར་ན་ལུང་བསྟན་དེ་དག་ལུང་ཡང་དག་པ་ཟེར་ཨ་ནི་སྲིད་སྐྱོང་གིས་དེ་འདྲ་གསུངས་སོང་ལ་དེ་ཚོ་ཚང་མ་ལྐུགས་པ་རེད། དངོས་གནས་ལྐུགས་པ་རེད་ད། དེ་ཚོ་ལྐུགས་པ་རེད། དེ་ཚོ་ད་ཅིག་ང་རང་ཚོ་གི་ད་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ན་ད་དབང་པོ་རྣོ་འབྲིང་རྟུལ་གསུམ་ལ་ཉེ་ནས་དབང་པོ་རྟུལ་པོ་རེད་ད་དེ་ཚོ། དབང་པོ་རྟུལ་པོ་ལ་ཉེ་དེ་ཚོ་དངོས་གནས་ཁོ་ར་ད་ཅིག་སོ་སོ་གི་བརྟག་ཞིང་དཔྱད་པའི་སྒོ་ནས་རེད་བ། སོ་སོ་གི་དཔེར་ན་དཔྱད་གསུམ་རྣམ་པར་དག་པའི་བརྟག་ཞིང་དཔྱད་ཐུབ་ཡོད་མ་རེད། དཔྱད་ཐུབ་པའི་གི་དབང་ཐང་ཡོད་མ་ད། དབང་པོའི་གི་དཔེར་ན་རིག་པའི་རྩལ་གྱི་དཔེར་ན་འདང་གི་ཡོད་མ་རེད། དེ་ཚོ་ད་དེ་ཚོ་ལ་ད་ག་རེ། ང་ཚོ་ད་དད་པའི་རྗེས་འབྲང་དང་ཆོས་ཀྱི་རྗེས་འབྲང་ཟེར་གཉིས་ཤེས་དགོས་རེད་ད། ཆོས་ཀྱི་དབང་དུ་བྱས་པ་ན་ཆོས་ཀྱི་རྗེས་འབྲང་ལ་ཉེ་ཆོས་ར། དེ་དད་པ་ཙམ་གྱི་སྒོ་ནས་མི་གཅིག་རེད་ལ་ཉོན་ཏེ་མི་གཅིག་གི་དད་པ་བྱེད་དགོས། མི་གཅིག་གི་ཁོ་རྩ་ཆེན་པོ་རེད། མི་གཅིག་གི་ཁོ་གཅིག་རེད་ལ་ཡོད་ཆོས་ར། དེའི་རྗེས་སུ་རྩ་བ་ཉིད་ནས་ཁོ་རང་འགྲོ་གི་མ་རེད། ཆོས་ཀྱི་རྗེས་འབྲང་ལ་ཉེ་དེ། ཆོས་ཀྱི་རྗེས་འབྲང་ལ་ཉེ་ད་ལོ་སོ་སོས་བརྟག་ཞིང་དཔྱད་པའི་སྒོ་ནས། སོ་སོས་བརྟག་དཔྱད་བྱས་ནས་དངོས་གནས་ཁོ་རང་ད་ཅིག་དཔེར་ན་ལུང་འདྲ་བོ་ཆ་བཞག་པ་ན་འཕགས་མཆོག་དེ་གི་བདེན་པ་རེད་ལབ་པ་ན་དེའི་རྗེས་སུ་རྩ་བ་ཉིད་ནས་ཁོ་རང་འབྲང་གི་མ་རེད། དེའི་རྗེས་སུ་འབྲངས་པ་ན་དེ་ལ་དད་པའི་རྗེས་འབྲང་ལ་རེད། དེ་ལ་དབང་པོ་རྣོ་པོ་དབང་པོ་ནང་ན་དབང་པོ་རྟུལ་པོ་ཆགས་པ་རེད། དབང་པོ་རྟུལ་པོ་ལ་ད་ཅིག་ང་ཚོ་རིག་པའི་རྩལ་ལ་ན་ཧ་ལས་ཀྱི་དམའ་བོ་རེད་བ། སོ་སོ་ལ་གོ་རྟོགས་དང་ཤེས་རྟོགས་བརྟག་དཔྱད་བཏང་ཡ་དཔེར་ན་རིག་པའི་དཔྱད་གསུམ་རྣམ་པར་དག་པའི་སྒོ་ནས་ད་བརྟག་དཔྱད་བཏང་ཡ་གི་སོ་སོ་ལ་ཅིག་ནུས་པ་མེད་པར་གྱུར་བ། ནུས་པ་མེད་མཁན་དེ་ལ་དབང་པོ་རྟུལ་པོ་ཟེར། དབང་པོ་རྣོན་པོ་ལ་ཉེ་དེ་ད་ཆོས་ཀྱི་རྗེས་འབྲང་ལ་དེ་ལ། ཆོས་ཀྱི་རྗེས་འབྲང་ལབ་མཁན་དེ་ཚོ་གིས་ད་ག་ལབ་དུས། མི་གིས་ད་ག་མ་ག་བཤད་རྒྱུ་རྗེས་སུ་འབྲང་བ། སོ་སོ་གི་རིག་པས་བརྟག་དཔྱད་བཏང་བྱས་ནས། དཔེར་ན་ད་ལྟ་གི་དཔེར་ན་ཅིག་གནས་ཆུང་སྐུ་རྟེན་གྱི་དཔེར་ན་ལུང་བསྟན་ཕྱོགས་དེ། ལུང་དངོས་གནས་ཡང་དག་པ་རེད་འདུག་དང་མི་འདུག་དཔྱད་པ་གསུམ་གྱི་སྒོ་ནས་དཔྱད་གསུམ་རྣམ་པར་དག་པའི་བློ་ཡིས་བརྟགས་ཤིང་དཔྱད་པའི་སྒོ་ནས་གལ་སྲིད་དེ་ལ་ཚད་མ་གསུམ་གྱི་གནོད་པ་མ་མཐོང་བ་ཡིན་ན། རེད་བ། དེ་ནས་ལུང་ཡང་དག་པ་ཡིན་པ་ཁས་ལེན། དེ་ལུང་ཡང་དག་པ་རེད་ལབ་ནས་འགྲིག་གི་ཡོད་རེད། དེ་སངས་རྒྱས་ཀྱི་དཔེར་ན་ཅིག་བསྟན་པའི་དཔེར་ན་སངས་རྒྱས་ཀྱི་བསྟན་པའི་སྟོན་པ་དང་དངོས་གནས་ཁོ་རང་མཚུངས། དེ་དང་དངོས་གནས་མཚུངས་ཀྱི་ཡོད་རེད། རྗེས་འཇུག་དཔེར་ན་མཁས་པ་རྣམས་ཀྱིས་དངོས་གནས་བཀྲལ་ཆོག་ཆོག་གི་དཔེར་ན་ལུང་དེ་དང་མཚུངས་ཀྱི་ཡོད་རེད། དེ་ཚོ་དང་འགྲིག་གི་ཡོད་རེད། དེ་ཚོ་ད་དེ་འདྲ་བྱས་ན་ང་ཚོ་ད་སྒྲུབ་དགོས་རེད་མ་གཏོགས། ཡང་ན་རིགས་པས་སྒྲུབ། ཡང་ན་ལུང་གི་སྒོ་ནས་སྒྲུབ་དགོས་རེད་མ་གཏོགས། ད་ག་མ་ག་དཔེར་ན་ཅིག་བབ་ཅོལ་གྱི་སྒོ་ནས་ད་ག་ཅིག་མི་གཅིག་གིས་གཅིག་ལབ་ཀྱི་འདུག་གཉིས་ལབ། དེ་ཚོའི་རྗེས་སུ་རྩ་བ་ཉིད་ནས་ཁོ་རང་འགྲོ་ཡ་མ་རེད། དེ་སོང་ཙང་། དེ་སོང་ཙང་ད་སྤེན་པ་ཚེ་རིང་ཁོ་རང་ཁ་སང་ལབ་བསྡད་རྒྱུ་རེད། དེ་སོང་ཙང་སྤེན་པ་ཚེ་རིང་ཁོ་རང་དངོས་གནས་ཐོས་བསམ་ཡག་པོ་བྱེད་དགོས། དེ་ཚོ་ཆོ་ཅི་ཡོད་མ། དེ་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་བསླང་ཡ་མ་གཏོགས་དེ་རྩ་བ་ཉིད་ནས་ཕན་ཐོགས་མ་རེད། ང་ཚོ་གི་དཔེར་ན་བཀའ་ཤག་ངོས་ནས་དཔེར་ན་ལུང་དེ་ལུང་ཡང་དག་པ་དཔེར་ན་ངོས་ལེན་བྱེད་དགོས་ལབ་རྒྱུ་ར། དེ་ངོས་ལེན་བྱེད་དགོས་ལབ་པ་ཚིག་དེ་ལ་ནུས་པ་སྐར་མ་5་ཅིག་ཡོད་མ་རེད། ནུས་པ་མེད་དགོས་རྒྱུ་མཚན་ག་ལབ་འདུག་དེ་སྤྱིར་བཏང་ཁོ་རང་ཅིག་ཆབ་སྲིད་ཀྱི་ཐོག་ནས་དཔེར་ན་ཅིག་སྲིད་སྐྱོང་གི་ཐག་གཅོད་བྱས་དེ་ཚོ་གལ་མ་རེད། དེ་ཚོ་དངོས་གནས་ཁོ་རང་ག་ལབ་དུས་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོད་མཁན་དེ་ཚོ་གིས་དཔེར་ན། དཔྱད་གསུམ་རྣམ་པར་དག་པའི་བློས་བརྟག་དཔྱད་བཏང་ཡ་རེད། དེ་ཚོ་དཔྱད་གསུམ་རྣམ་པར་དག་པའི་བློས་བརྟག་དཔྱད་བཏང་པ་ལ་ཚད་མ་གསུམ་གྱི་ངེས་པར་དུ་ཧ་གོ་དགོས་རེད། དེ་སྤེན་པ་ཚེ་རིང་ཁོ་རང་ཚད་མ་གསུམ་དུ་ཕར་ཞོག་ད་ལབ་བསྡད་ན་མ་འགྲིག་མ་གཏོགས་སྐྱབས་འགྲོ་སེམས་བསྐྱེད་དེ་ཡང་དངོས་གནས་ད། ཕལ་ཆེར་ད་སེམས་བསྐྱེད་ལབ་མཁན་དེ་མཚན་ཉིད་ག་རེ་ལབ་ན་ཕལ་ཆེར་སྤེན་པ་ཚེ་རིང་ཧ་གོ་གི་རེད། ངས་དྲན་གྱི་མི་འདུག་རོ། ད་ཁོ་རང་ཆོས་རིག་བཀའ་བློན་ཡིན་ཟེར་ལབ་དགོས་རེད་བ། དེ་ཚོ་ད་རྗེས་མ་ཅིག་ཆོས་རིག་བཀའ་བློན་ལབ་མཁན་དེ་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོད་རྒྱུ། དཔལ་འབྱོར་ཐོག་ནས་གོ་རྟོགས་དང་ཤེས་རྟོགས་ཡོད་རྒྱུ། དཔལ་འབྱོར་བཀའ་བློན། དེ་འདྲའི་ཅིག་ཡར་སླེབས་པ་ན་ང་ཚོ་དཔལ་འབྱོར་ཐོག་ནས་ཡར་ཅིག་ཉམས་པ་སླར་གསོ་བྱེད་ར་མི་ཉམས་གོང་འཕེལ་འགྲོ་ཡ་ལ་ང་ཚོ་རེ་བ་བྱེད་ས་ཅིག་ཡོད་ར་མ་གཏོགས། ད་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོད་མཁན་ཅིག་ཡར་སླེབས་པ་ན་ཆོས་ཀྱི་ཐོག་ནས་དངོས་གནས་ཁོ་རང་ཉམས་པ་སླར་གསོ་བྱེད་ཡ་མི་ཉམས་གོང་འཕེལ་འགྲོ་ཡ་ང་ཚོ་རེ་བ་བྱེད་ས་ཅིག་ཡོད་ར་མ་གཏོགས། གང་ཡང་མི་ཤེས་མི་བྱེད་ནི་ཡར་བཞག་བྱས་ནས། སྤེན་པ་ཚེ་རིང་འདྲ་བོ་ཁོ་ཆོས་རིག་བཀའ་བློན་ཆོས་ཀྱི་ཐོག་ནས་གོ་རྟོགས་ཤེས་རྟོགས་ཁྱོན་ནས་མེད་ཀྱོག་དཔལ་འབྱོར་ཐོག་ནས་གོ་རྟོགས་དང་ཤེས་རྟོགས་ཡོད་པ་ཡིན་ན་དཔལ་འབྱོར་ཐོག་ལ་དངོས་གནས་ཁོ་རང་ད་ཅིག་ཡར་རྒྱས་བཏང་མ་ཐུབ་པ་ཡིན་ན་དེ་ནི་སྔོན་མ་ཅིག་བཀའ་ཤག་སྔོན་མའི་གི་དཔེར་ན་ཅིག་བསྡུ་སྒྲུབ་བྱས་བཞག་རྒྱུ་དང་དངོས་གནས་ད་ཅིག་འདི་བྱས་བཞག་རྒྱུ་དེ་རོ། དེ་ནས་བར་ན་ད་ཅིག་མར་དམའ་རུ་འགྲོ་གི་མ་རེད། དེ་ནས་ཉུང་རུ་འགྲོ་གི་མ་རེད། དེ་ཙང་ད་དེ་ཚོ་ཚང་མ་ད་ང་ཚོ་ཁ་སང་རྩིས་ཁྲ་ནང་མཐོང་གི་འདུག་བ། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་མ་རྩ་དེ་ག་ཚད་ཅིག་ལྷག་བསྡད་མེད། དེ་ནས་ད་ཅིག་འོ་ད་དེ་འདྲ་འདྲ་བོ་བྱས་ནས་ད་སྤེན་པ་ཚེ་རིང་ཁོ་རང་གི་ཁ་བདེ་བོ་འདྲ་བོ་བཤད་ནས་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ཙང་ད་སྤེན་པ་ཚེ་རིང་ལབ་མཁན་དེ་ངོ་ཚ་བ་ཚ་ན་རྩ་བ་ཉིད་ནས་ཁོ་རང་ངོ་ཚ་ཡོད་མ་རེད། ད་ཅོག་རོ་མི་ཡོད་མ་རེད། དེ་མ་གཏོགས་དེ་སྐད་ཆ་དེ་བཤད་ངོ་ཁོ་རང་ཟ་གི་མ་རེད། རྒྱ་མི་གིས་ང་ཚོ་གི་དཔེར་ན་ཆོས་དང་རིག་གཞུང་དང་ངོས་འཛིན་ཚང་མ་མེད་པ་རྩ་མེད་བཏང་། རྩ་མེད་བཏང་ཡག་གི་དེ་ནས་ཐབས་ཇུས་བཏིང་གི་ཡོད་རེད། ཇུས་ངན་བཏིང་གི་ལོ། དེ་ཇུས་ངན་བཏིང་གི་ལོ་ཤོག་ག་ཚོད་ངོ་མ་ཁོ་རང་འཛམ་བུ་གླིང་གི་དཔེར་ན་སྡིངས་ཆའི་སྟེང་ལོ། དེ་ནས་དགྲ་བོ་ལ་དཔེར་ན་དགྲ་བོ་གི་འདུ་ཤེས་ཡོད། དེ་ནས་ང་ཚོ་རྒྱ་མི་དེ་ང་ཚོ་དགྲ་བོ་རེད། ང་ཚོ་གི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་པ་རེད། དེ་འདྲ་ཁོ་ལབ་ཡག་གི་ཁོ་ལ་གོ་སྐབས་རག་རེད་བ། དེ་ཁོ་དེ་དུས་ཁོ་ལབ་ཡོད་མ་རེད། རྒྱ་མི་ང་ཚོ་དངོས་གནས་ཁོ་རང་གི་ལབ་རེད། ད་ཅིག་I consider ལབ་ན་འགྲིག་གི་ད། We consider ལབ་ད་ཧམ་པ་ཆེ་དྲགས་རེད་བ། We consider ལབ་དུས་ང་ཚོ་གི་འདུ་ཤེས་བཞག་དགོས་ལབ། ང་ཚོ་ལབ་དུས། ད་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལབ་དགོས་རེད་བ། ཁོ་རང་ད་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྲིད་སྐྱོང་ལབ་དགོས་རེད་བ། དེ་ཚོ་ད་དེ་ཧམ་པ་ཆེ་དྲགས་རེད་བ། སྤེན་པ་ཚེ་རིང་གིས་བོད་རིགས་སྤུན་ཟླ་རེ་རེ་ནས་སྐད་ཆ་དྲིས་པ་ན། རྒྱ་མི་ལ་དགྲ་བོ་གི་འདུ་ཤེས་ཡོད་དམ་མེད་ལབ་མཁན་ཡིན། དེ་ན་རྒྱ་མི་ལ་དགྲ་བོ་གི་འདུ་ཤེས་བཞག་མཁན་དཔེར་ན་བཞག་གི་ཡོད་ལབ་མཁན་རྐྱང་རྐྱང་ཡིན་གྱི་རེད་བ། ད་དྲང་པོ་ཡིན། ད་ང་ཚོ་གི་ཚང་མ་དངོས་གནས་སྐབས་དང་དགྲ་དང་གཉེན་གྱི་དཔེར་ན་ཁྱད་པར་ཕྱེ་ཐུབ་ཀྱི་ཡོད་པ་ཡིན་ན། བོད་རིགས་སྤུན་ཟླ་ས་ཡ་300་དཔེར་ན་ཅིག་སྐུ་སྲོག་འཕྲོག་མཁན། ང་རང་ཚོ་གི་དངོས་གནས་ཁོ་བོད་རིགས་སྤུན་ཟླ་160་མ་ཟིན་ཙམ་གྱི་སྐུ་ལུས་མེར་སྲེག་བཏང་དགོས་པའི་རྒྱུ་མཚན་གང་ལ་བརྟེན་ཐུག་པ་ལབ་དུས། རྒྱ་མི་གི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་མེད་པ་བཟོ་རེད་བ། དེ་ནས་དཔེར་ན་ད་ཅིག་ཕ་གི་ཡིན་ན་ཅིག་འགྲོ་བ་མི་ཡི་ཐོབ་ཐང་མེད་པ། བོད་ནང་དུ་ཡོད་པའི་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ་དངོས་གནས་ཁོ་རང་ག་དུས་ཡིན་ན་དཔེར་ན་གདུག་རྩུབ་བྱེད་ཡ་དང་། དེའི་རྒྱུ་མཚན་གྱིས་ད་དེ་ལ་ཁྱོན་ནས་བཟོད་པ་སྒོམ་མ་ཐུབ་པ་བྱས་ནས་ང་རང་ཚོ་བོད་རིགས་སྤུན་ཟླ་160་ལྷག་ཙམ་སྐུ་ལུས་མེར་སྲེག་ཕུལ་བ་རེད་བ། ད་དེ་ཚང་མ་ག་ལ་ཡིན། བྱེད་མཁན་སུ་རེད། རྒྱ་མི་རེད་བ། ད་སྤེན་པ་ཚེ་རིང་གིས་རྒྱ་མི་ལ་དགྲ་བོ་གི་འདུ་ཤེས་དེ་འདུ་ཤེས་མེད་ལབ་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དགྲ་དང་གཉེན་ལབ་མཁན་དེ་གི་དབྱེ་བ་ག་འདྲ་ཞིག་ཕྱེ་དགོས་རེད། དེ་སོང་ཙང་དེ་ཚོ་ལ་སྤེན་པ་ཚེ་རིང་ཁོ་རང་དཔེར་ན་ཡག་པོ་ཅིག་བསམ་བློ་བཏང་དགོས་རེད། ད་ནང་ང་ཚོ་དཔེར་ན་ད་ཅིག་ཞྭ་མོ་ནག་པོ་གོན་བྱས་ནས་དཔེར་ན་བོད་རིགས་སྤུན་ཟླ་60་ཙམ་ཅིག་དཔེར་ན་ལྡི་ལི་བར་ད་ཅིག་གོམ་བགྲོད་ཕེབས་ཡ་རེད་འདུག་བ། དེ་ཚོ་ཧ་ལས་ཡག་པོ་རེད། ང་རང་ཚོ་དངོས་གནས་བོད་ཀྱི་རྩ་དོན་རེད། བོད་མི་རིགས་ཆེད་དུ་ཕེབས་ཀྱི་ཡོད་རེད། ཡིན་ན་དེ་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡོད། རྒྱ་མི་གིས་ང་ཚོ་གི་ཆོས་དང་རིག་གཞུང་ངོ་བོ་ཚང་མ་རྩ་མེད་བཏང་གི་ཡོད་རེད་ལབ་དེ་སྤེན་པ་ཚེ་རིང་ཚིག་དེ་ལ་ནུས་པ་སྐར་མ་5་གཅིག་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གི་ཁ་ནས་ཚིག་ཙམ་གྱིས་ལབ་པ་རེད་མ་གཏོགས་དེ་ཚིག་སྐམ་པོ། དེ་ལ་ག་རེ་ཚིག་སྐམ་དོན་སྟོང་ལབ་རེད། ཚིག་སྐམ་དོན་སྟོང་ལབ་དོ། ཚིག་སྐམ་པོ་ལབ་རེད། དེ་ལ་དོན་དང་དཔེར་ན་ཅི་ཡོད་རེད་བ། ཁོ་རང་གི་ཚིག་ཅིག་རེད། དེ་ལ་དགོས་པ་རྒྱུ་མཚན་དང་དོན་དག་ཁྱོན་ནས་ཡོད་མ་རེད། དོན་དག་མེད་དགོས་པའི་རྒྱུ་མཚན་ག་ལ་ཁོས་རྒྱ་མི་ལ་དགྲ་བོ་གི་འདུ་ཤེས་བཞག་དགོས་མ་རེད། ད་ལྟ་ང་རང་ཚོ་གི་དཔེར་ན་རང་དཔེར་ན་ཅི་གཞོན་ནུ་ཚོགས་པའི་གི་དཔེར་ན་ད་འགོ་ཁྲིད་འོག་ལ་ང་རང་ཚོ་བོད་རིགས་སྤུན་ཟླ་60་མ་ཟིན་ཙམ་ཅིག་གིས་ཞྭ་མོ་ནག་པོ་དཔེར་ན་ད་བསྣམས་བྱས་ནས་རེད་བ། ཞྭ་མོ་ནག་པོ་བསྣམས་བྱས་ནས་ད་གོམ་བགྲོད་ཅིག་ཕེབས་ཀྱི་འདུག་བ། ལྡི་ལི་བར་དུ། ཁོང་རྣམ་པ་ཚང་མ་ལ་རེ་རེ་བྱས་ནས་སྐད་ཆ་དྲིས་པ་ན། རྒྱ་མི་ལ་དགྲ་བོ་གི་འདུ་ཤེས་ཡོད་ལབ་ན་ཚང་མ་རྒྱ་མི་ལ་དགྲ་བོ་གི་འདུ་ཤེས་ཡོད་ལབ་མཁན་རྐྱང་རེད། ད་དེ་ཚོ་ལ་སྤེན་པ་ཚེ་རིང་གིས་རྒྱབ་སྐྱོར་ཡོད་ལབ་པ་རེད། སྤེན་པ་ཚེ་རིང་གིས་རྒྱབ་སྐྱོར་ལབ་མཁན་དེ་ཚིག་ཙམ་ཅིག་རེད་མ་གཏོགས། དེ་ནི་དངོས་གནས་ཁོ་རང་མིང་དོན་མཐུན་པའི་རྒྱབ་སྐྱོར་ལབ་མཁན་ཞིག་རེད། དེ་རྩ་བ་ཉིད་ནས་ཁོ་རང་ཆགས་ཀྱི་ཡོད་མ་རེད། དེ་ཙང་སྤེན་པ་ཚེ་རིང་ཁོ་རང་ད་ཅིག་བརླག་བསྡད་རྒྱུ་རེད་ད། ཡར་ཡར་མེད་ཆོག་མར་མར་མེད་ཆོག་རེད་བ། ད་དེ་འདྲ་ཅིག་བརླག་བསྡད་རེད་ད། ད་མི་འདུག་བ་ཁྱོན་ནས། གྲོས་ཚོགས་ནང་ལ་ལྟ་དང་། སྤྱི་འཐུས་གྲོས་ཚོགས་ནང་ལ་དངོས་གནས་ཁོ་རང་བཀའ་འཁྲོལ་རག་རྒྱུ་གི་དཔེར་ན་ས་ཡ་4་ལྷག་ཙམ་གྱི་པེ་ཤག་རེད་བ། མི་ནི་སོ་ཊ་ལ་དངོས་གནས་ཁོ་རང་ད་བོད་པའི་གཞིས་ཆགས་རྒྱག་གིན་ཟེར་འདུག་དེའི་སྐབས་སུ་སྤེན་པ་ཚེ་རིང་གིས་ད། ད་དེ་གོ་སྐབས་དེ་ང་ཚོས་ལེན་པ་དེ་གོ་སྐབས་དེ་ང་ཚོས་ད་ཤོར་བ་ཡིན་ན་རྗེས་མ་གོ་སྐབས་དེ་འདྲ་རག་གི་མ་རེད་ལབ་ནས། སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་དེ་ཚོ་ལ་མགོ་སྐོར་ཡག་ཐག་ཆོད་ཅིག་བཏང་དེ་ནས། ད་ནི་པེ་ཤག་དེ་དངོས་གནས་ཁོ་རང་བེད་སྤྱོད་བཏང་ཡས་ཀྱི་བཀའ་འཁྲོལ་རག་པའི་སྐབས་སུ། ད་གོ་ཡ་ཚོར་ཡ་མི་འདུག་བ། མི་ནི་སོ་ཊ་ནང་ལ་དངོས་གནས་ཁོ་རང་ད་བོད་པའི་གི་ང་གཞིས་ཆགས་རྒྱག་ཡས་ལབ་རྒྱུ་ར། དེ་གོ་ཡ་ཚོར་ཡ་མི་འདུག་བ། ག་ཚོད་སྤྱི་འཐུས་གྲོས་ཚོགས་ནང་ལ། དེ་ཙང་ད་སྤེན་པ་ཚེ་རིང་གིས་དེ་འདྲ་ཅིག་མགོ་སྐོར་བཏང་དགོས་རེད། ད་ད་དུང་སྤེན་པ་ཚེ་རིང་དཔེར་ན་སྲིད་སྐྱོང་ལོ་5་ཡར་བཞག་ཚར་རེད། དེ་སོང་ཙང་ད་ང་ཚོ་བསམ་བློ་ཡག་པོ་བཏང་ཡང་དུས་ཚོད་སླེབས་ཀྱི་ཡོད་རེད་ད། སྤེན་པ་ཚེ་རིང་ཁོ་རང་གི་ལོ་5འི་ནང་ལ་དངོས་གནས་ཁོ་རང་དཀའ་ལས་བརྒྱབ་ནས་འགྲོ་ནས་རེད་བ། ཅེས་ཆབ་སྲིད་ཐོག་ནས་ཡིན་ན་རེད། དཔལ་འབྱོར་ཐོག་ནས་ཅིག་བསྡུ་སྒྲུབ་བྱེད་ཐུབ་ན་མ་ཐུབ་ན་དཀའ་ལས་བརྒྱབ་ནས་འགྲོ་ཡོད་ན་འགྲིག་གི་ཡོད་རེད། རེད་བ། ད་ལྟ་ཅི་ཡོད་མ་རེད། ལོ་5་ལག་པ་སྟོང་པ་སྟོང་རྐྱང་རེད་བ་ཁོ་རང་། ལག་པ་སྟོང་པ་ཡིན་པ་ད་ག་ཚོད་སྤྱི་འཐུས་གྲོས་ཚོགས་ནང་ལ་མཐོང་གི་འདུག་བ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དཔེར་ན་དཔལ་འབྱོར་གྱི་དཔེར་ན་རྩིས་ཁྲ་དེ་མར་ཀློག་པའི་སྐབས་སུ། སྔོན་མ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ཅི་མ་རྩ་དེ་ག་ཚད་རེད་ཤག་ད་ལྟ་ག་ཚད་སླེབས་ཚར་ཤག་ད་དེ་ཚོ་ལ་བསམ་བློ་ཡག་པོ་བཏང་ནས་དངོས་གནས་ཁོ་རང་ཅིག་བོད་པ་ལབ་མཁན་དེ་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་ཤེས་ཀྱི་ཅིག་ན། རེད་བ། ད་སྤེན་པ་ཚེ་རིང་ཡང་བསྐྱར་སྲིད་སྐྱོང་ཡག་དཔེར་ན་སླེབས་ཡག་གི་འདི་འདུག་བས། དཔལ་འབྱོར་ཐོག་ནས་ད་དེ་རེད་ཁོ་རང་། དེ་ནས་ད་ཆབ་སྲིད་ཐོག་ནས་གལ་ཡོད་མ་རེད། ད་ཡར་རྒྱས་ག་རེ་བཏང་རེད་ཆབ་སྲིད་ཐོག་ནས། རེད་བ། ཆབ་སྲིད་ཐོག་ནས་ཡར་རྒྱས་བཏང་ཡིན་ད་ཕར་ཞོག་ད། ཨ་རི་གི་དངོས་གནས་ཁོ་རང་རོགས་དངུལ་ཁོ་རང་ཆད་རེད་ད། ཁོ་རང་ཡར་སླེབས་བྱས་ནས་ཟླ་བ་གཉིས་གསུམ་བཞི་བྱས་ན་ལས། དེ་ནས་ན་ཚ་དེ་ལ་ཁ་སྐྱེས་པ་ཟེར་ར་མ་གཏོགས། ད་དུང་ཡང་སྤེན་པ་ཚེ་རིང་གི་གྲོས་ཚོགས་ནང་ལ་ཧམ་པ་བཤད་ཀྱི་འདུག་བ། ཨ་རི་གི་རོགས་དངུལ་བཀག་དགོས་པའི་རྒྱུ་མཚན་དེ། བེད་སྤྱོད་བཏང་ས་ལ་མ་བཏང་བ་རེད། དེ་འདྲ་ཟེར་ནས་དཔེར་ན་སྤྱི་འཐུས་རྣམ་པས་དེ་འདྲ་གསུང་གི་འདུག་བ། དེ་ག་པར་བྲིས་ཤག་ག་རེ་རེད། དེ་ཁ་སང་ཨ་རི་ནང་ལ་དངོས་གནས་ཁོ་རང་ཚོ་གི་དཔེར་ན་གྲོས་ཚོགས་གོང་མ་རེད། གྲོས་ཚོགས་འོག་མ་དང་གོང་མ་གཉིས་ཆའི་ནང་དུ་ཡོད་པའི་སྐུ་ཚབ་རྣམ་པ་དེ་ཚོ་ཚོགས་འདུ་ཚོགས་པའི་སྐབས་སུ། རེད་བ། སྤྱིར་བཏང་བོད་པ་གཅིག་པོ་མ་རེད། དེའི་ནང་ལ་རྒྱལ་ཁབ་མང་པོ་ཡོད་རེད། ཨ་རི་གི་དཔེར་ན་རོགས་སྐྱོར་སྐྱོར་བ་པེ་ཤག་དེ་བཀག་དགོས་པའི་རྒྱུ་མཚན། Fraud, Waste, Mismanagement ལབ་འདུག་བ། དེ་བཀག་ལོས་དང་སྤེན་པ་ཚེ་རིང་ཁོ་འཛམ་བུ་གླིང་གི་དཔེར་ན་སློབ་སྦྱོང་རག་ཆོག་གི་མི་ཞིག་ཡིན་ན། Mismanagement ལ་བཀག་ལོས་རེད། བེད་སྤྱོད་བཏང་སྟངས་མ་འགྲིག་པ། རེད་བ། ཨ་རི་ཁོ་རང་གི་དཔེར་ན་དམིགས་ཡུལ་གང་ལ་བརྟེན་ནས་དཔེར་ན། རྒྱལ་ཁབ་གང་ལ་དཔེར་ན་ཨ་རི་གི་དངུལ་གྱི་རོགས་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། ཁོ་ཚོ་གི་དམིགས་ཡུལ་ཅིག་ཡོད་རེད་བ། རེད་བ། དམིགས་ཡུལ་དེ་འགྲུབ་ཀྱི་མེད་པ། དམིགས་ཡུལ་དེ་མ་འགྲུབ་པ་ཡིན་ན། བེད་སྤྱོད་བཏང་ས་ལ་མ་བཏང་བ་བྱས་ནས་དེ་ལ་ལོག་པ་བེད་སྤྱོད་བཏང་བ་ལབ་དགོས་རེད་ད། སྤེན་པ་ཚེ་རིང་ཁོ་རང་ཡིན་ན། བསམ་བློ་ཡག་པོ་བཏང་བ་ད། དང་པོ། གུ་གུལ་ལ་ཡག་པོ་སྔོག་བྱས་ནས། ཨ་རི་གི་དཔེར་ན། བོད་པ་ཚོ་རེད་བ། བོད་པ་བྱས་དེའི་ནང་དུ། དེ་ནི་སྔོན་མ་ཨ་རི་གི་དཔེར་ན་དངུལ་གྱི་རོགས་སྐྱོར་བྱེད་ས་རྒྱལ་ཁབ་དེ་ཚོ་ལ་ཨ་རི་གི་དཔེར་ན་དངུལ་གྱི་རོགས་སྐྱོར་དེ་བཅད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ནས་གུ་གུལ་ལ་སྐད་ཆ་དྲིས་པ་ན་ལན་ཁྲ་ཆེ་ཁྲ་བ་རྒྱག་གི། དེ་ནི། Fraud ལབ་འདུག་བ། Waste ལབ་འདུག་བ། ད Waste ལབ་དུས་ག་ལབ་རེད་ད། པེ་ཤག་འཕྲོ་བརླག་བཏང་པ་ལབ་ད། Fraud ལབ་དུས་ག་ལབ་རེད། དེ་ལ་དཔེར་ན་གཅིག་དམའ་འབེབས་བྱས་པ་རེད་བ། གཡོ་སྒྱུ་བྱས་པ། Mismanagement། Management ལ་ག་ལ་ང་ཚོ་ལས་འགུལ་ལབ་ར། པེ་ཤག་འདྲ་བོ་བེད་སྤྱོད་བཏང་པ་ཡིན་ན་བེད་སྤྱོད་བཏང་ས། Mis ལབ་ལོ་ག་རེ་ལོག་པ་བེད་སྤྱོད་བཏང་པ། ད་ལོག་པ་བེད་སྤྱོད་བཏང་པ་ག་ལ་བེད་སྤྱོད་བཏང་ས་ལ་མ་བཏང་པ་ལབ་ད། སྤེན་པ་ཚེ་རིང་ཁོ་རང་ཚིག་རྡོག་རྡོག་བེད་སྤྱོད་གཏོང་ས་ལ་མ་བཏང་བ་དེ་ཚིག་དེ་དགོས་ཀྱི་ཡོད་མ་རེད། ཨིན་ཇི་ཤེས་ཀྱི་ཡོད་ན་mismanagement ལབ་མཁན་དེ་ག་ལབ་འདུག་བེད་སྤྱོད་བཏང་ས་ལ་མ་བཏང་བ། བེད་སྤྱོད་ལོག་པ་བཏང་བ་ལབ་མཁན་དེ་ལ་གོ་དགོས་ཀྱི་ཡོད་རེད་དེ། ད་དུང་ཧམ་པ་བཤད་ཀྱི་འདུག་བ། སྤེན་པ་ཚེ་རིང་གི་གྲོས་ཚོགས་ནང་ལ། དེ་ནས་དེ་འདྲས་ཟེར་སྤྱི་འཐུས་བཀུར་འོས་སྤྱི་འཐུས་དེ་འདྲས་གསུང་གི་འདུག་ཨ། དེ་ག་རེ་ལབ་ཤག་དེ་ག་རེ་ལབ་ཤག་ཟེར་གུ་གུལ་ལ་ཕར་སྐད་ཆ་དྲིས། ཡོད་རུང་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་དེའི་སྐབས་སུ་ངས་ཁ་པར་དེ་ཚུར་ལེན་ནས་གུ་གུལ་ལ་ཡག་ཐག་ཆོད་ཅིག་སྔོག་བྱས་ནས་སྤེན་པ་ཚེ་རིང་ཁོ་རང་མདུན་ལ་བཞག་ས་རེད་ངས། ད་དེ་ག་རེད། ཨ་རི་གི་དཔེར་ན་ཅིག་བོད་པ་བཅས་དེའི་ནང་དུ་ཡོད་པའི་དེ་ནི་ད་ཨ་རི་གི་དཔེར་ན་དངུལ་གྱི་རོགས་སྐྱོར་བྱེད་ས་ཚང་མ་ལ་དངུལ་གྱི་རོགས་སྐྱོར་བཀག་དགོས་པའི་རྒྱུ་མཚན་དེ་འདི་རེད་ཤག་ད་སྤེན་པ་ཚེ་རིང་ཁྱོད་རང་ཡག་པོ་ཅིག་གཟིགས་དང་དེ། Fraud, waste and mismanagement, inefficiency ལབ་ད། Inefficiency ག་ལབ། དེ་ལ་རྩ་བ་ཉིད་ནས་དགེ་མཚན་མེད་ཀྱོག་རོ། ད་དེ་རྩ་བ་ཉིད་ནས་ཁོ་རང་འབྲས་བུ་མེད་པ་ཆགས་རོ་ད། འབྲས་བུ་མེད་པ་ལ་དུ་ག་ལབ་ད། ལོག་པ་བེད་སྤྱོད་བཏང་བ། བེད་སྤྱོད་བཏང་ས་ལ་མ་བཏང་བ། བེད་སྤྱོད་བཏང་ས་ལ་བཏང་བ་ཡིན་ན་ཁོ་འབྲས་བུ་མེད་པ་ཆགས་མ་རེད་ད། ཨ་རི་གི་དམིགས་ཡུལ་གང་གི་ཆེད་དུ་པེ་ཤག་དཔེར་ན་ང་ཚོ་ལ་བོད་པ་ཡིན་ན་རེད། ཕྱིའི་རྒྱལ་ཁབ་དཔེར་ན་ག་བ་ལ་ཨ་རི་གི་དཔེར་ན་དངུལ་གྱི་རོགས་སྐྱོར་བྱེད་ཀྱི་ཡོད་པ། ཨ་རི་ཁོ་རང་ཚོ་གི་དཔེར་ན་དམིགས་ཡུལ་གང་ཡིན་པ་དེ། རྒྱལ་ཁབ་དེ་ཚོ་གི་དཔེར་ན་དམིགས་ཡུལ་དེ་འགྲུབ་ཀྱི་ཡོད་པ་ཡིན་ན། ཨ་རི་གི་mismanagement ལབ་མཁན་དང་waste ལབ་མཁན་དང་fraud ལབ་མཁན་དེ་དགོས་པ་རྒྱུ་མཚན་ཁོ་རང་སླེབས་ཀྱི་ཡོད་མ་རེད། ཨ་རི་གི་ལབ་མི་འདུག་ཨ། ཅེས། བོད་པ་དང་དེ་ནས་ཕྱིའི་རྒྱལ་ཁབ་དེ་ཚོ་ལ་རོགས་སྐྱོར་བཀག་དགོས་པའི་རྒྱུ་མཚན་ག་ལ་འདུག་ན་ཚ་དེ་སླེབས་པའི་ནད་ཡམས་དེ་སླེབས་པའི་རྒྱུ་མཚན་གྱིས་རེད་ལབ་ཀྱི་མི་འདུག་ཨ། དགོས་པ་རྒྱུ་མཚན་ཁོ་རང་ཚོ་ག་ཚོད་ཤེས་ཀྱི་འདུག་ཨ། དེ་མ་གཏོགས་ཁོ་ཚོ་ལབ་ཀྱི་རེད་བ་དེའི་སྐབས་སུ། དཔེར་ན་ན་ཚ་དེ་དཔེར་ན་རྒྱ་ཆེན་པོ་ཅིག་སླེབས་པའི་སྐབས་སུ་ཨ་རི་ལ་དཔལ་འབྱོར་ཐོག་ནས་ཧ་ལས་ཡ་དཔེར་ན་ཉམས་རྒུད་ཆེན་པོ་ཕྱིན་ཡོད་རེད། གལ་སྲིད་དེ་དགོས་པ་རྒྱུ་མཚན་དཔེར་ན་དེ་ཡིན་པའི་དབང་དུ་བྱས་པ་ཡིན་ན། ཨེ་ནི་ཨ་རི་གི་དཔེར་ན་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མའི་ནང་དུ། ད་ལྟ་ང་རང་ཚོ་དཔེར་ན་ཕྱི་སྲིད་བློན་ཆེན། ཁོང་དཔེར་ན་གཙོ་བོ་བྱས་པའི་སྒོ་ནས་དབུ་བཞུགས་ཐོག་ལ། ད་ལྟ་དཔེར་ན་ཚོགས་འདུ་དེ་ཚོགས་པའི་སྐབས་སུ། དེ་ཚོགས་འདུ་ནང་ལ། རོ། ང་ཚོ་གི་དཔེར་ན་བོད་པ་བཅས་དེ་མ་ཡིན་དཔེར་ན། རྒྱལ་ཁབ་གཞན་དག་དེ་ཚོ་ལ་དངུལ་གྱི་རོགས་སྐྱོར་བཀག་དགོས་རྒྱུ་མཚན་ག་ལ། ན་ཚ་དེ་སླེབས་པའི་རྒྱུ་མཚན་གྱིས། ཏོག་དབྱིབས་ཀྱི་ནད་ཡམས་དེ་སླེབས་པའི་རྒྱུ་མཚན་གྱིས་ལབ་མི་འདུག་བ། Fraud, waste and mismanagement. དེ་སོང་ཙང་དེ་སྤེན་པ་ཚེ་རིང་ཁོ་རང་ཡག་པོ་ཧ་གོ་དགོས་རེད། ཧམ་པ་བཤད་རྒྱུ་ཡོད་མ་རེད། སྐད་ཆ་ལ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་དགོས་རེད། ང་ཚོ་གི་དཔེར་ན་བཀུར་འོས་སྤྱི་འཐུས་རྣམ་པ་དེ་ཚོ་ཡིན་ན་ཅིག་གསུང་ཆོས་དེ་ལ་དཔེར་ན་ཅིག་མ་རེད་མདོག་མདོག་དེ་ལ་དཔེར་ན་ཅིག་དགག་པ་རྒྱག་གི་ཡོད་འདུག་ཅིག་དེ་སོང་ཙང་དེ་ཚང་མས་མཐོང་གི་ཡོད་རེད་བ། ད་ཡིན་ན་དེ་ལ་དཔེར་ན་ག་དུས་ཡིན་ན་ད་ཅིག་དོན་དགོས་བྱུང་ན། ད་ང་ཚོ་ཁ་ཤས་མ་གཏོགས་དོན་གཉེར་མི་འདུག་ཅེས་སྤེན་པ་དེ་ཚོ་ཚང་མས་ཧ་གོ་གི་རེད་བ། སྤེན་པ་ཚེ་རིང་གིས་མ་རེད་བཤད་ཀྱི་ཡོད་པ། སྤེན་པ་ཚེ་རིང་གིས་བཀུར་འོས་དཔེར་ན་སྤྱི་འཐུས་རྣམ་པ་དེ་ཚོ་ལ་དངོས་གནས་ཁོ་རང་གཉའ་གནོན་བྱེད་ཀྱི་ཡོད་པ། ག་དེ་གསེར་རྟ་ཚུལ་ཁྲིམས་ཀྱིས་གསུངས་སོང་བ། ད་སྤེན་པ་ཚེ་རིང་གིས་བཀའ་བཀྱོན་བཏང་ཡས་དེ་མང་དུ་མང་དུ་འགྲོ་གི་འདུག་ཨེ་ནི། ཇི་ལྟར་ཁོ་རང་དཔེར་ན་སྲིད་སྐྱོང་ཡིན་ཟེར་ན་སྤྱི་འཐུས་རྣམ་པ་ལ་དཔེར་ན་བཀའ་བཀྱོན་བཏང་ཆོག་གི་མ་རེད་ཟེར། རེད་བ། དེ་ཚོ་དེ་བདེན་པ་བདེན་རྐྱང་རེད་ད། བཀའ་བཀྱོན་བཏང་ཆོག་མ་རེད་ད། བཀའ་བཀྱོན་བཏང་ཡས་ཀྱི་ཐོབ་ཐང་ཡོད་མ་རེད། རྩ་བ་ཉིད་ནས་ཐོབ་ཐང་ཡོད་མ་རེད་ད། དེ་བཀའ་བཀྱོན་བཏང་ཆོག་གི་ཡོད་མ་རེད། དེ་ནས་ད་ཅིག་སྤེན་པ་ཚེ་རིང་ཁོ་ཅག་དོན་སྐད་ཆ་འདྲ་བོ་དེ་འདྲའི་འདྲ་བོ་རྐྱང་བཤད་རེད། ད་ཅིག་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ད་ག་ས་ད་ཅིག་ཉི་མ་གར་འཁྱོལ་ཅིག་འགྲོ་བསྡད་པའི་སྐབས་སུ། ད་བོད་པ་དེ་ཚོ་གིས་ཅིག་མཐོང་གི་མི་འདུག་བ། ད་དུང་ཁོ་ལ་དེ་འདྲའི་འོས་ཤོག་གྲངས་ཀ་མང་པོ་སྤྲད་ཡོད་རེད། ད་དེ་གར་བསྟན་ཡོད་རེད། བོད་པ་ཚང་མ་མིག་བཙུམ་ནས་ད་འོས་ཤོག་བླུགས་ལབ་མཁན་དེ་དེ་ལབ་པ་རེད་ད། ཀླུ་མཁར་བྱམས་ཀྱིས་དཔེར་ན་སྐད་ཆ་བཤད་རྒྱུ་དེ་བདེན་པ་བདེན་རྐྱང་རེད་ད། མིག་བཙུམ་ནས་ད་འོས་ཤོག་བླུགས་ནས་དཔེར་ན་འབྲས་བུ་དེ་མིག་བཙུམ་ནས་འོས་ཤོག་བླུགས་རྒྱུ་ལས་དེ་མ་གཏོགས་ཡོད་མ་རེད་ལབ་སོང་། ད་ང་ཚོ་མིག་བཙུམ་ནས་འོས་ཤོག་བླུགས་རྒྱུ་དེ་ལོ་ལྔ་ལ་ཚང་མ་སྟོང་པ་སྟོང་རྐྱང་རེད་ད། དཔལ་འབྱོར་སྟོང་པ། ཆབ་སྲིད་སྟོང་པ། རེད་བ། ཤེས་རིག་སྟོང་པ། སྟོང་པ་སྟོང་རྐྱང་རེད་ད། ད་སྟོང་པ་དེ་གིས་དཔེར་ན། རེད་བ། བོད་མི་སྒྲིག་འཛུགས་ལ་དཔེར་ན་ག་ཚད་ཅིག་གྱོང་རག་ཡོད་རེད། བོད་མི་ཁོ་རང་སྤྱི་པ་ལ་ག་ཚད་ཅིག་གྱོང་རག་ཡོད་རེད། དེ་གྱོང་དཔེར་ན་རག་བཅུག་མཁན་སུ་རེད། ང་རང་ཚོ་རེད་བ། དེ་ནས་ཅིག་ད་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཡིན་ན་ཅིག་མདོ་སྟོད་མདོ་སྨད་དབུས་གཙང་ལབ་མཁན་དེ་ཆོལ་ཁ་གསུམ་ཆ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ན། དངོས་གནས་ཡིན་ན། རེད་བ། དེ་ནས་སྤེན་པ་ཚེ་རིང་གིས་དཔེར་ན་ཅིག་ཁྲིམས་དང་སྒྲིག་གཞི་གོང་དུ་མ་བཀུར་བ་བྱས་ནས། འོས་ཤོག་གི་སྒྲིག་གཞི་དང་འགལ་ནས། རེད་བ། འོས་གཞི་ལྷན་ཁང་འགན་འཛིན་དང་དེའི་མཉམ་ཞུགས་ཕྱག་ལས་གནང་མཁན་དེ་ཚོ་གིས་ཉི་མ་དེ་རིང་ནས་བཟུང་སྟེ། རེད་བ། འོས་ཤོག་དང་འབྲེལ་བའི་གཏམ་བཤད་བྱས་ཆོག་གི་མེད་པ། མི་མང་དཔེར་ན་ཅིག་ཚུར་བསྡུ་སྒྲུབ་བྱས་ནས་སྐད་ཆ་བཤད་ཆོག་གི་མེད་ལབ་ཚར་བའི་རྗེས་སུ། སྤེན་པ་ཚེ་རིང་ཡང་བསྐྱར་གཞིས་ཆགས་ནང་འགྲོ་བྱས་ནས་ཁང་པ་རྒྱག་གི་ཡིན། རོགས་པ་བྱེད་ཀྱི་ཡིན་ལབ་དགོས་པའི་རྒྱུ་མཚན། དེ་དངོས་གནས་འོས་ཆོས་དེ་འགལ་གྱི་ཡོད་རེད་ད། ད་འོས་གཞི་ལེན་མཁན་འགན་འཛིན་ལབ་མཁན་དེ་བདེན་པ་དང་དྲང་པོ་དྲང་རྐྱང་། དངོས་གནས་ཁོ་རང་བདེན་པ་དང་དྲང་པོ་དྲང་རྐྱང་བྱེད་མཁན་བྱས་ན་ད་སྤེན་པ་ཚེ་རིང་ལ་ཆད་པ་བཅད་དགོས་རེད་ཁོ། ཁྲིམས་ལབ་མཁན་དེ་ཆེ་ཆུང་མེད་པའི་འཁྱེར་དགོས་ཀྱི་རེད། སྲིད་སྐྱོང་ཡིན་ན་ཁྲིམས་འཁྱེར་དགོས་ཀྱི་རེད་ད། དངོས་གནས་འཁྱེར་དགོས་ཀྱི་རེད། སྤེན་པ་ཚེ་རིང་གིས་དཔེར་ན་གཅིག་འོས་ཤོག་གི་དཔེར་ན་འོས་ཆོས་རོ། འོས་ཆོས་དེ་བརྒལ་བ་ནི་འོས་གཞི་ལྷན་ཁང་འགན་འཛིན་གྱིས་ཧ་གོ་གི་ཡོད་རེད། འོས་གཞི་ལྷན་ཁང་ཁོང་ཚོ་འགན་འཛིན་གྱིས་ཧ་གོ་གི་ཡོད་རེད། ག་ལ་དུ་དེ་ཁྲིམས་བཞག་མཁན་དེ་འོས་གཞི་ལྷན་ཁང་འགན་འཛིན་རེད་བ། ཉི་མ་དེ་རིང་ནས་བཟུང་སྟེ། འོས་ཤོག་དང་འབྲེལ་བའི་སྒོ་ནས་སྐད་ཆ་བཤད་ཆོག་གི་མེད་པ། མི་མང་བསྡུ་སྒྲུབ་བྱེད་ཆོག་གི་མེད་པ། འོ། དེ་རྗེས་སུ་སྤེན་པ་ཚེ་རིང་འགྲོ་རེད་བ། ད་དེའི་སྐོར་ལ་སྤྱི་འཐུས་གྲོས་ཚོགས་ནང་སུས་གླེང་གི་འདུག་མདོ་སྨད་ཀྱི་དཔེར་ན་སྤྱི་འཐུས་གཅིག་ཡར་བཞེངས་ཀྱི་འདུག་བས། དབུས་གཙང་གི་སྤྱི་འཐུས་གཅིག་ཡར་བཞེངས་ཀྱི་འདུག་བས། ད་དུང་ཆོལ་གསུམ་དཔེར་ན་གཅིག་ཡར། ཆོལ་ཁ་གསུམ་ཆ་སྐྱིད་ན་སྐྱིད་ན་སྡུག་ན་སྡུག་མཉམ་ཡིན་ལབ་ཀྱི། མདོ་སྨད་ཀྱི་དཔེར་ན་གཅིག་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལབ་མཁན་དེ་ཁ་དཔེར་ན་ད་ག་ས་ཀྱི། ཁ་སྐམ་པོ་དཔེར་ན་ཚིག་སྟོང་པ། རེད་བ། ཚིག་སྟོང་དོན་སྟོང་ལ་ད་ཚིག་སྟོང་པ་དོན་སྟོང་པ་རེད། ད་ཡོད་མ་རེད་དེ་ད་ཚིག་སྟོང་དོན་སྟོང་། ད་ག་ས་དཔེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡར་ལངས་བྱས་ནས་བཤད་བསྡད་ཡ་ཞིག་མ་གཏོགས་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད་དེ་ལ། དེ་ལ་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། དངོས་གནས་ཁོ་ར་ད་ཆོལ་ཁ་གསུམ་ཆ་དངོས་གནས་ཁོ་ར་སྐྱིད་དང་སྐྱིད་ན་སྡུག་ན་སྡུག་མཉམ་གྱི་འདུ་ཤེས་བཞག་མཁན་ཡིན་ན། ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་ག་ཚོད་བརྙས་བཅོས་བཏང་ཡོད་རེད། ཨ་འབྲུག་ཚེ་བརྟན་དང་དངོས་གནས་ཁོ་དགེ་བཤེས་བློ་བཟང་ཕན་བདེ་རྣམ་པ་གཉིས་ལ་བརྙས་བཅོས་ག་ཚོད་བཏང་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཚན་སྨད་མ་ཞུས་ནས་ཞུས་པ་རེད་ལབ་ནས་རྒྱ་པ་ར་འོས་ཤོག་སླེབས་འགྲོ་བྱས་པའི་སྐབས་སུ་དེ་ནི། གནས་ཆུང་གི་དེ་ནི་སྐུ་རྟེན་དེ་དཔེར་ན་ནམ་འདྲ་བོ་ཅིག་ལངས་བྱས་ནས། དེའི་ཐོག་ལ་དེ་ནི་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི། དེ་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་དེ་བེད་སྤྱོད་བཏང་། དགའ་ལྡན་ཕོ་བྲང་ལབ་མཁན་དེ་དངོས་གནས་ཁོ་ར་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་སྒེར་ཡིག་ཚང་སྐྱབས་མགོན་རིན་པོ་ཆེ་གི་འདི་ཡིན་དུས། ཚང་མས་ཀྱི་ཆེ་མཐོང་སྤྲད་ཀྱི་རེད། ཚང་མས་ཀྱི་འདི་བྱེད་འདུག་ཡོད་ར། ད་དེ་ལོག་པ་བེད་སྤྱོད་བཏང་ནས་དེའི་ནང་ཡོད་རྒྱུ་ལས་ཀ་བྱེད་མཁན་དེ་ཚོ་གཡོ་སྒྱུ་ཁྲམ་ཚོང་རྐུན་མ་ཇག་པ། དེ་ནི་དར་ནག་དང་མཉམ་པོ་ད་ཅིག་སྤུ་ར་སྤུ་ན་དཔུང་སྒྲིག་བྱས་ནས་དེ་ནས་ལྷོ་ཕྱོགས་ལ་འགྲོ་བྱས་ནས་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་མི་དཀར་པོ་དངོས་གནས་ཁོ་ར་ཞྭ་ནག་པོ་གཡོག་ཡ། ཨོ་ད་བྱས་ནས་ཅིག་ཤི་རྨས་བྱུང་ཚོ་མང་ཉེས་ཁ་གཡོག་བྱས་ནས་ནག་པོ་ནག་རྐྱང་བཟོ་ཡས་ཀྱི་དཔེར་ན་ཐབས་ཇུས་བཏིང་སོང་བ། ད་དེ་ལ། ད་དེ་ལ་ཡང་དགའ་ལྡན་ཕོ་བྲང་ཡིན་ན་རེད། ད་ལྟ་བར་ན་འབྲས་སྤུངས་དུ་ཡོད་པའི་མཁན་ཆེན་ཡིན་ན་རེད། ཁྲི་ཟུར་ཡིན་ན་རེད། མཁན་ཟུར་ཡིན་ན་རེད། དེ་མ་ཡིན་པའི་དེ་ནས་ད་ཅིག་དེ་ཚོ་ཚང་མ་ལ་རོ་བ། ཨེ་ནས་ད་ལྟ་ཅིག་གནས་ཆུང་གི་སྐུ་རྟེན་འདི་གི་ལུང་དེ་ལུང་དཔེར་ན་ལུང་དེ་ཡང་དག་པ་ཡིན་པ་ལ། དཔང་རྟགས་ར་སྤྲོད་གང་ཡང་མེད་པའི་སྐབས་སུ་དགེ་བའི་བཤེས་གཉེན་རྣམ་པ་གཉིས་དེ་དཀར་པོ་དཀར་རྐྱང་ཆགས་དུས་ཨོ་ལས་བྱས་ན་མདོ་སྨད་དུ་དབུས་གཙང་གི་སྤྱི་འཐུས་རྣམ་པ་དེ་ཚོ་ཡར་བཞེངས་བྱས་ནས་རོ་བ་ལས་རིམ་རྣམ་གཞག་སྟོན་དགོས་རོ་བ། ལས་རིམ་རྣམ་གཞག་སྟོན་མཁན་མི་འདུག་བ། དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་ལ་ཡ་གྱུར་བ། དེ་ཚོ་ཁ་ལ་དོ་གྲོས་ཚོགས་ནང་ལ་དཔུང་སྒྲིག་བྱེད་ག་ཡར་སླེབས་རེད་ད། དཔུང་པ་སྒྲིག་ག་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་ག་ད་དངོས་གནས་བྱས་པ་ན་ད་ཅིག་གྲོས་ཚོགས་ལབ་མཁན་དེ་དངོས་གནས་གྲོས་ཚོགས་ཚོགས་པའི་སྐབས་སུ། ད་ཅིག་ཡང་ན་ཆོས་ཀྱི་ཐོག་ལ་དཔེར་ན་ཅིག་ཡང་ན་དངོས་གནས་ཆབ་སྲིད་ཀྱི་ཐོག་ནས་དཔེར་ན་ཅིག་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡ། ཡང་ན་དཔེར་ན་དཔལ་འབྱོར་གྱི་ཐོག་ནས་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བྱེད་ཡ་དེའི་དོན་དག་ད་ཅིག་མ་འོངས་པའི་འཆར་གཞི་བཏིང་ཡ་རེད་བ། ད་ལྟ་དེའི་ཐོག་ལ་ཀ་བ་ང་བྱེད་མི་འདུག་མདོ་སྨད་དུ་དབུས་གཙང་གཉིས་ཀྱི་སྤྱི་འཐུས་དང་སྤྱི་འཐུས་གཅིག་གིས་དཔེར་ན་ལས་རིམ་རྣམ་གཞག་བཏོན་སོང་བས། དེ་སོང་དུས་དེ་འདྲ་མ་རེད་བ། ཆོས་གྲགས་རྒྱ་མཚོ་ཁོ་རང་འདྲ་བོ་བསམ་བློ་ཡག་པོ་བཏང་དགོས་རེད། ཆོལ་ཁ་གསུམ་ཆ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་གྱི་འདུ་ཤེས་བཞག་མཁན་གྱི་མི་གཅིག་ཡིན་ན་ཁོ། ད་ལྟ་བར་དུ་ང་ཚོ་མདོ་སྟོད་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་རྒྱ་མི་གི་སོ་པ་རེད་ལ་རྒྱ་མི་གི་སོ་པ་ཐུག་རེད་ལབ་ནས་མིང་ཆད་ག་ཚད་ཅིག་བཞག་སོང་། ད་དེའི་སྐབས་སུ། ད་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བ་ཆ་བཞག་ན་མདོ་སྟོད་ཁོངས་སུ་གཏོགས་དགོས་རེད་བ། ད་ཆོལ་ཁ་གསུམ་ཆ། རེད་བ། ཆོལ་ཁ་གསུམ་ཆ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་གྱི་འདུ་ཤེས་ངོ་མ་ཡོད་པ་ཡིན་ན། ད་མདོ་སྟོད་ཀྱི་ནང་དུ་ཡོད་པའི་དགེ་བའི་བཤེས་གཉེན་ཚོ་ལ་དེ་ནས་དཀའ་ངལ་འཕྲད་པའི་སྐབས་སུ་ཚང་མ་ཡར་བཞེངས་དགོས་རེད་བ། བཀའ་ཤག་ལ་ད་དྲི་བ་དྲི་དགོས་རེད་བ། བདེ་སྲུང་བཀའ་བློན་ལ་དྲི་བ་དྲིས་ཚང་མས་ཡ། ད་ཁྱོད་ནི་དཔང་རྟགས་འཁྱེར་ཤོག་ཟེར། དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་དེ་ནས་རྒྱ་མི་སོ་པ་ག་པར་ཐུག་ཤག་ཟེར། ག་དུས་ཐུག་ཤག་ཟེར། ཆུ་ཚོད་ག་དུས་ཐུག་ཤག་རེད་བ། དེའི་སྐབས་སུ་ད་ཆ་ཚང་དཔེར་ན་དཔང་རྟགས་ར་སྤྲོད་བྱེད་པ་འཁྱེར་ཤོག་ཟེར། ཟ་ཁང་དེར་འགྲོ་ནས་CCTV་ཆ་ཚང་རི་ཀོཌ་ཆ་ཚང་ཚུར་འཁྱེར་ནས་ཡོང་རེད་བ། ད་འདི་བྱེད་དགོས་རེད་བ། ཡོད་མ་རེད་དེ་ནི། ད་དེའི་སྐབས་སུ་ལན་རྒྱག་མཁན་རེད། ལས་རིམ་རྣམ་གཞག་སྟོན་མཁན་རེད། ང་ཚོ་དགེ་བའི་བཤེས་གཉེན་གཅིག་པོ་རེད། ཡང་ན་མདོ་སྟོད་ཀྱི་སྤྱི་འཐུས་གཅིག་པོ་རེད། དེ་སོང་ཙང་གྲོས་ཚོགས་ནང་དུ་ཡོད་པའི་ཆོལ་ཁ་གསུམ་གྱི་སྤྱི་འཐུས་གྱུར་བ་དེ་ཚོ། དེའི་ནང་ནས་མདོ་སྨད་དུ་དབུས་གཙང་གི་སྤྱི་འཐུས་དེ་ཚོ་གིས་ཆོལ་ཁ་གསུམ་ཆ་ལ་དཔེར་ན་ཅིག་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་གྱི་འདུ་ཤེས་ཡོད་ལབ་ཡོད་གྱུར་བ། ཁ་སྐམ་ཚིག་སྟོང་རེད། ཁ་སྐམ་པོ་དང་ཚིག་སྟོང་པ་ཙམ་གྱིས་མ་གཏོགས་ དེ་ལ་དགོས་པ་རྒྱུ་མཚན་ལ་ནི་སྐར་མ་50་ཡོད་མ་རེད། ད་ཇོ་རོང་པོ་ཡོད་མ་རེད། སྐར་མ་50་ཡོད་མ་རེད། ཁོང་ཚོ་གི་ད་ལྟ་བར་དུ་ད་ལྟ་བར་དུ། ཆོལ་ཁ་གསུམ་གྱི་དངོས་གནས་ཁོ་རང་སྐྱིད་ན་སྐྱིད་མྱོང་དང་སྡུག་ན་སྡུག་མཉམ་གྱི་སྐད་ཆ་ཚིག་གཅིག་བཤད་པ་དེ་ངས་ཇོ་རོང་པོ་གོ་མ་མྱོང་ད། ངས་ག་དུས་ཡིན་ན་སྤྱི་འཐུས་གྲོས་ཚོགས་ལྟ་དུས་མགོ་ནས་མཇུག་བར་དུ་ལྟ་གི་རོ། ཉི་མ་གཅིག་སྐད་ཆ་བཤད་པ་མཐོང་མ་མྱོང་། དཔལ་འབྱོར་ཐོག་ནས་ཉམས་རྒུད་འགྲོ་གི་ཡོད་པ་ནས་ཆབ་སྲིད་ཐོག་ནས་ཉམས་རྒུད་འགྲོ་གི་ཡོད་ན་རེད། སྤེན་པ་ཚེ་རིང་གིས་དཔེར་ན་སྐྱག་ཁ་དེ་གི་སྡུག་རུ་སྡུག་ཚད་ལབ་པ་ཡིན་ན་རེད། ཁོང་ཚོ་ལ་ཡོད་པ་ན་ཚ་ཡོད་མ་རེད། ད་དེ་ཡིན་གཅིག་མིན་གཅིག་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡང་ན་མདོ་སྟོད་ཀྱི་སྤྱི་འཐུས་ཀྱི་ལས་རིམ་རྣམ་གཞག་སྟོན་དགོས་ཀྱི་རེད། དེ་སོང་ཙང་ད་དེ་འདྲ་ཡིན་ན། ད་ནི་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་འདུ་ཤེས་ཡོད་ལབ་མཁན་དེ་འདུ་ཤེས་ག་པར་འདུག་འདུ་ཤེས་འདུག་པས། དེ་སོང་ད་ཆོས་གྲགས་རྒྱ་མཚོ་ཁོ་རང་བསམ་བློ་ཡག་པོ་བཏང་དགོས་རེད། མདོ་སྨད་ཀྱི་སྐུ་ཡི་སྐུ་ཚབ་དུ་དཔེར་ན་གསུང་གི་གསུང་ཚབ་ཡིན་ལབ་དགོས་རེད་བ། དེ་མདོ་སྨད་ཀྱི་མི་མང་དེ་ཚོ་ལ་མགོ་སྐོར་བཏང་རྒྱུ་ཡོད་མ་རེད། ལས་ཀ་བདེན་པ་དོན་རྐྱང་དྲང་པོ་དྲང་རྐྱང་བྱེད་དགོས་རེད། སྤྱི་འཐུས་ཡར་དཔེར་ན་ཕེབས་པའི་སྐབས་སུ་མནའ་སྐྱེལ་ཡོད་རེད། རེད་བ། འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་པ་མེད་པ་སྡང་བ་མེད་པའི་སྒོ་ནས་ངས་དངོས་གནས་ཁོ་རང་ད་ཅིག་མི་མང་གི་ལས་ཀ་བྱེད་ཡིན་ལབ་ཡ་ཆོག་ར། དེ་སོང་དེ་ནི་སྐྲག་ཡ་ཡོད་མ་རེད། རྩ་བ་ཉིད་ནས་སྐྲག་རྒྱུ་ཡོད་མ་རེད། བདེན་པ་དོན་རྐྱང་དྲང་པོ་དྲང་རྐྱང་ནས་བཤད་དགོས་རེད། ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ། མདོ་སྟོད་ཀྱི་སྤྱི་འཐུས་རྣམ་པ་ནང་བཞིན་བྱས་ནས། གཅིག་བདེན་པ་དོན་རྐྱང་དྲང་པོ་དྲང་རྐྱང་མ་བྱས་པ་ཁ་ཐུག་ཁོ་རང་ཡར་བཞེངས་ནས། ཁོང་རྣམ་པ་ལ་དངོས་གནས་ཅིག་འཇིགས་པ་དང་ཞུམ་པ་དང་ཆགས་པ་དང་སྡང་བ་གང་ཡང་མི་འདུག་ཨ། ད་ནི་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་གསུང་བཤད་གནང་དགོས་ཀྱི་རེད། དེ་གལ་སྲིད་གནང་ཐུབ་ཀྱི་མེད་པ་ཡིན་ན་སྤྱི་འཐུས་བཞེངས་རྒྱུ་ཡོད་མ་རེད། ད་ག་ས་དཔེར་ན་རྐུབ་བཀྱག་བཀག་བསྡད་མ་དེ་ཡོད་མ། རྐུབ་བཀྱག་དེ་ཚོ་མི་གཞན་དག་ལ་དཔེར་ན་ཅིག་གོ་སྐབས་སྤྲད་དགོས་རེད། འོ་ལས་ཀ་བྱེད་མཁན་དེ་ཚོ་ལ་གོ་སྐབས་སྤྲད། སོ་སོས་འཇོན་གྱི་མེད་ན། གྲོས་ཚོགས་ནང་ལ་དཔུང་སྒྲིག་བྱེད་ཡ་སླེབས་ཡོད་མ་རེད། དཔུང་སྒྲིག་དཔུང་པ་སྒྲིག་བྱས་ནས་རོ། མདོ་སྨད་དང་དབུས་གཙང་གཉིས་ཀྱི་དཔེར་ན་སྤྱི་འཐུས་དེ་ཚོ་ང་ཚོ་མདོ་སྟོད་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཅིག་གཉའ་གནོན་བྱེད་ཡ་དང་དཔུང་སྒྲིག་བྱེད་ཡ་ཆེད་དུ་ཨ་ནི་ཡང་གྲོས་ཚོགས་ཚོགས་ཡོད་མ་རེད། ད་ད་ལན་གྱི་གྲོས་ཚོགས་དེ་ལྟ་དང་། གྲོས་ཚོགས་དེ་ལ་ག་རེ་བྱུང་སོང་འབྲས་བུ། དཔུང་སྒྲིག་རྐྱང་རེད། ག་དུས་ཡིན་ན། སྐད་ཆ་བཤད་ན་དཔུང་སྒྲིག་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། རོ། སྤེན་པ་ཚེ་རིང་གི་སྐྱབས་བཅོལ་གཅིག་པོ་རེད། སྤེན་པ་ཚེ་རིང་གཅིག་རེད། སྤེན་པ་ཚེ་རིང་མ་རེད་དེ། སྤེན་པ་ཚེ་རིང་རྒྱལ་ནས་འགྲིག་གི་ཡོད་རེད། སྤེན་པ་ཚེ་རིང་ཐོབ་ན་འགྲིག་གི་ཡོད་རེད། སྤེན་པ་ཚེ་རིང་འགྲིག་ན་འགྲིག་གི་ཡོད་རེད། བོད་སྤྱི་པ་ལ་དངོས་གནས་ཁོ་རང་གཅིག་མདོ་སྨད་དང་དབུས་གཙང་གི་སྤྱི་འཐུས་དེ་ཚོས་སེམས་ཤུགས་རྩ་བ་ཉིད་ནས་ཁོ་རང་། བོད་སྤྱི་པ་ལབ་མཁན་དེ་རྩ་བ་ཉིད་ནས་ཁོ་རང་གཅིག་ཐུགས་སུ་བཅངས་མཁན་གྱི་མི་མ་རེད་ལབ་ན་བདེན་པ་དེ་འདྲ་རེད། ཇོ་རིན་པོ། དེ་ངས་ལབ་པ་ནི་དེ་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། ཟླ་བ་ཚེ་རིང་འདྲ་བོ་ཆ་བཞག་པ་དང་མགོ་ཁ་དེ་ལྟ་དང་། ལྷ་རྒྱ་རི་རྣམ་འགྱུར་འདྲ་བ་ཁོ་གཉིས་དོན་ས་ནག་གི་བྱས་པ་རེད། ཁོ་ལ་འོས་ཤོག་ད་ཁོ་ལ་འོས་ཤོག་དེ་སྲིད་ཀྱི་དཔེར་ན་སྤྲད་དགོས་པའི་རྒྱུ་མཚན་ག་ཡོད་རེད། ཁོས་ལས་ཀ་ག་རེ་བྱས་ཡོད་རེད། ཁོས་གྲོས་ཚོགས་ནང་ལ་ཁོས་ལས་འགུལ་ག་རེ་སྤེལ་སོང་ད་ལྟ་བར་དུ། ཁོ་ལ་དེ་འདྲའི་འོས་ཤོག་གྲངས་ཀ་མང་པོ་སྤྲད་དགོས་ཡ་ཅིག་ཡོངས་གླིང་གི་སློབ་གྲྭ་དུ་ཁོ་རང་གིས་དཔེར་ན་སྒེར་གྱི་བདག་པོ་རྒྱག་ནས་བསྡད་ཡོད་རེད་ད། སྤྱིར་བཏང་ཁོ་རང་ང་ཚོ་བོད་མིའི་སྒྲིག་འཛུགས་ལ་ནི། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་བྱེད་མཁན་དེ་ཚོ་ལ་ཆེ་མཐོང་ཆེ་ཡ་རག་གི་རེད། དེ་ཚོ་ལ་གུས་ཞབས་བརྩི་བཀུར་བྱེད་མཁན་མང་ང་རག་གི་རེད། བདེན་པ་དོན་རྐྱང་དྲང་པོ་དྲང་རྐྱང་སྒོ་ནས་གཏམ་བཤད་བྱེད་མཁན་དེ་ཚོ་ལ་ཆེ་མཐོང་རག་གི་མ་རེད། གུས་ཞབས་རག་གི་མ་རེད། མིང་ཆད་རག་གི་རེད། རོ། ནས་ཅིག་ལྷ་དང་སྲུང་མ་ཡིན་ན་ཅིག་ལུང་བསྟན་རྫུན་མ་བསྟན་ཡ་རོ། ད་ཅིག་གནས་ཆུང་རེད། དཔེར་ན་ཅིག་ད་ཁོ་ནས་ཁོ་རེ་གནས་ཆུང་ལབ་དུས་ད་ཅིག་གནས་ཆུང་གི་སྐུ་རྟེན་གཉིས་ལ་ས་དང་གནམ་གྱི་ཁྱད་པར་ཡོད་ར། གནས་ཆུང་ལབ་མཁན་དེ་རྩ་ཆེན་པོ་ཡིན་ན་གནས་ཆུང་གི་སྐུ་རྟེན་ལབ་མཁན་དེ་སོ་སོ་སྐྱེ་བོ་ཅིག་རེད་བ། ང་རང་ཚོ་དེ་གཅིག་པ་གཅིག་རྐྱང་རེད་བ། གནས་ཆུང་གི་སྐུ་རྟེན། ད་གནས་ཆུང་ལབ་མཁན་དེ་ཅིག་ཧ་ལས་ཀྱི་དཔེར་ན་རྩ་ཆེན་པོ་རེད་ལབ་བསྡད་ན་མ་བསྡད་ན་ཁོ་འཇིག་རྟེན་པའི་ལྷ་རེད། འཇིག་རྟེན་པའི་ལྷ་དེ་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཡིན་པའི་ཆ་ནས་རེད་བ། ང་ཚོ་གི་དཔེར་ན་སྐྱབས་དང་སྐྱབས་གནས་གཉིས་ཤིག་ཡོད་རེད། གནས་སྐབས་ཀྱི་སྐྱབས་དང་མཐར་ཐུག་གི་སྐྱབས་ཟེར་སྐྱབས་གཉིས་ཤིག་ཡོད་རེད། དེ་སོང་ན་གནས་ཆུང་ལབ་མཁན་དེ་གནས་སྐབས་ཀྱི་སྐྱབས་ཙམ་ཅིག་རེད། གནས་སྐབས་ཀྱི་སྐྱབས་དེ་ལ་ང་ཚོ་གི་སྐྱབས་སུ་ཕྱིན་པ་ཡིན་ན། ང་རང་ཚོ་དངོས་གནས་ཁོ་རང་ཅིག་འཁོར་བ་ལས་དཔེར་ན་ཐར་བྱས་ནས་རྣམ་མཁྱེན་གྱི་གོ་འཕང་ཐོབ་པ་ལ་ར། དེ་ལ་དངོས་གནས་ལམ་ཁ་དེ་བསྟན་ཐུབ་ཀྱི་རེད་ན་དེ་བསྟན་ཐུབ་ཀྱི་མ་རེད། དེ་བསྟན་ཐུབ་ཀྱི་མེད་པ་དེ་ངས་ཁ་ནས་བཤད་ཀྱི་ཡོད་མ་རེད། སངས་རྒྱས་ཀྱི་བདེན་པའི་བསྟན་པའི་ནང་དུ་ཡོད་རེད། རང་ཉིད་དཔེར་ན་འཁོར་བ་ལ་འཁྱམས་བཞིན་དུ། རང་ཉིད་དངོས་གནས་འཁོར་བ་ལ་དབང་མེད་དུ་སྐྱེ་བཞིན་དུ། རང་ཉིད་དཔེར་ན་འཁོར་བ་ལ་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་ཁོང་ཁྲོ་རོ་སྐྱེ་བཞིན་དུ། ཨ་ནི་ཅིག་སྐྱེས་བུ་གཞན་དག་དཔེར་ན་འཁོར་བ་ལས་ཐར་པར་བྱེད་པ་ལབ་མཁན་དེ་བཞད་གད་ཀྱི་གནས་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་ཡོད་རེད། བཞད་གད་ཀྱི་གནས་ལབ་དུས་དེ་གད་མོ་བགད་ཡ་རེད། སོ་སོ་འཁོར་བ་ལ་འཁྱམས་བསྡད་པའི་སྐབས་སུ་སོ་སོ་འཁོར་བ་ནས་ཐར་ཡ་ལ་དཔེར་ན་ཅིག་ཐར་ཐུབ་པའི་གི་ནུས་པ་མེད་དུས་ངས་ཕར་ཕྱོགས་ཀྱི་དཔེར་ན་སེམས་ཅན་གཞན་དག་འཁོར་བ་ལས་ཐར་པ་བྱེད་མཁན་ལབ་མཁན་དེ་ག་ལབ་དུས་དེ་དངོས་གནས་བཞད་གད་ཀྱི་གནས་རེད། དེ་ཆོས་ཀྱི་དབང་དུ་བྱས་པ་ན་དེ་དངོས་གནས་ཁོ་རང་ཅིག་འགལ་གྱི་ཡོད་རེད་དེ། དཔེར་ན་གནས་ཆུང་འདྲ་བོ་ཆ་བཞག་པ་ན་ཁོ་འཇིག་རྟེན་པའི་ལྷ་རེད། འཇིག་རྟེན་པའི་ལྷ་ལབ་མཁན་དེ་སོ་སོ་སྐྱེ་བོ་རེད། སོ་སོ་སྐྱེ་བོ་ལབ་མཁན་དེ་ག་ལབ་ན་ སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཐར་ཡོད་མ་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཐར་མེད་པ་དེ་ག་ཟེར་ན་སློབ་དཔོན་ཟླ་བ་གྲགས་པས་ལབ་དོ། ད་ཅནྡྲ་ཀིརྟི་ལབ་དོ། སློབ་དཔོན་ཟླ་བ་གྲགས་པས་ག་རེ་གསུངས་ལབ་དོ། དབུ་མ་ལ་འཇུག་པ་ལས། ད་མ་དྷྱ་མི་ཀ་ལ་དེ་ཨ་བ་ཏཱ་ར་ཟེར་ན་དབུ་མ་ལ་འཇུག་པ་ལས་ཟེར་བ་ག་རེ་གསུངས་ལབ་དོ། འཕགས་པས་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ཟེར་ལབ། འཕགས་པས་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ལབ་དོ། ས་དང་པོ་ལ་ནི་རབ་ཏུ་དགའ་བ་ལབ་དེ། ས་དང་པོ་རབ་ཏུ་དགའ་བ་མངོན་དུ་བྱས་ནས་རོ། ཅེས་ཆོས་རྣམས་ཀྱི་གནས་ལུགས་དཔེར་ན་ཇི་ལྟ་བ་བཞིན་དུ་རྟོགས་པའི་དུས་མཉམ་དུ། དེ་ནས་འཇིག་རྟེན་གྱི་དཔེར་ན་ཁམས་གསུམ་འཁོར་བ་གང་དུ་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་ལ། འདོད་ཆགས་དང་ཞེ་སྡང་གཏི་མུག་རོ། ཅེས་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་དཔེར་ན་རོ། དབང་མེད་དུ་སྐྱེ་བའི་སྐྱེ་བ་ཅིག་རོ། དེ་རྒྱུན་ཆད་ཀྱི་ཡོད་རེད། དེ་གནས་ཆུང་ལ་ཡོད་རེད། དེ་གནས་ཆུང་ལ་ཡོད་པའི་རྒྱུ་མཚན་གྱིས་སྐྱབས་མགོན་རིན་པོ་ཆེ་ཞལ་ནས་མར་གསུང་གི་ཡོད་རེད། ལྷ་དང་སྲུང་མ་དེ་ཚོ་བསྟེན་དེ་ཉིད་དེ་ཐབས་སྡུག་རེད་ཟེར་སྐྱབས་མགོན་རིན་པོ་ཆེ་ཞལ་ནས་མར་གསུང་གི་འདུག་བ། ལྷ་དང་སྲུང་མ་བསྟེན་ཡང་ཐབས་སྡུག་ཡིན་ན་གནས་ཆུང་ལྷ་དང་སྲུང་མའི་ནང་དུ་སླེབས་ཡོད་རེད། ད་གནས་ཆུང་གཏོང་ཉིད་གནས་ཆུང་བསྟེན་ཉིད་དེ་ཐབས་སྡུག་མ་རེད། ལྷ་དང་སྲུང་མ་ལྷ་སྲུང་མ་གཞན་དག་བསྟེན་ཉིད་ཐབས་སྡུག་རེད་ལབ་ནས་སྐྱབས་མགོན་རིན་པོ་ཆེ་གིས་ཉེ་རིང་ཆགས་སྡང་མཛད་ཀྱི་མ་རེད་བ། དེ་ཚོ་ལ་ང་ཚོ་བསམ་བློ་བཏང་དགོས་རེད། དེ་སོང་ཙང་། ད་དེ་འདྲའི་འདྲ་བོ་བྱས་ནས་ད་ཅི་ཡིན། དཔེར་ན་ཅི་གནས་ཆུང་གི་དཔེར་ན་ཅི་གནས་ཆུང་དེ་ལ་ད་ཅི་ང་ཚོ་གི་དཔེར་ན་ད་འབྲས་སྤུངས་ཀྱི་དཔེར་ན་ཅི་སྲུང་མ་འདྲ་བོ་ཅིག་བསྟེན་བསྡད་པའི་སྐབས་སུ། དེ་ལ་ད་ཅི་མིང་དེ་དཔེར་ན་བེད་སྤྱོད་ལོག་པ་བེད་སྤྱོད་བཏང་ནས་དེ་ནས་གནས་ཆུང་སྐུ་རྟེན་གྱི་ལུང་རྫུན་མ་བསྟན། དེ་ནས་ང་ཚོ་དགེ་བཤེས་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་མི་དཀར་པོ་ལ་ཞྭ་ནག་པོ་གཡོག་ཡ་གི་དཔེར་ན་ཐབས་ཇུས་ངན་པ་དེ་བཏིང་པ་ལ་དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་ར་ལམ་འགྲོ་རྒྱུག་མ་སོང་བ། ལྷ་བླ་མའི་ཞལ་གཟིགས་འདུག་ར། དངོས་གནས་ཁོ་ར་དཀོན་མཆོག་གསུམ་གྱི་ཞལ་གཟིགས་འདུག་ར། སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། ང་ཚོ་སྐྱབས་གནས་ངོ་མ་དེ་སུ་ལབ་དུས་དཀོན་མཆོག་གསུམ་རེད། དཀོན་མཆོག་གསུམ་ལས་ལྷག་པའི་ང་ཚོ་སྐྱབས་གནས་ཡོད་མ་རེད། རེད་བ། སྐྱབས་གནས་དེ་ང་ཚོ་དངོས་གནས་མཐར་ཐུག་གི་སྐྱབས་ལ་རེད་བ། མཐར་ཐུག་སྐྱབས་དེ་དཀོན་མཆོག་གསུམ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ང་ཚོ་དངོས་གནས་ཁོ་ར་ཁམས་གསུམ་འཁོར་བ་ལས་ཐར་ཡག་གི་དཔེར་ན་ནུས་པ་དེ་སྦྱིན་ཐུབ་ཀྱི་རེད། འཇིག་རྟེན་པའི་སྐྱབས་ལ་དོ། གནས་སྐབས་ཀྱི་སྐྱབས་དེ་ཚོ་ལ་གལ་སྲིད་ང་ཚོ་སྐྱབས་གནས་ཕྱིན་པ་ཡིན་ན། དེ་ང་ཚོ་དངོས་གནས་ཁོ་ར་ཁམས་གསུམ་འཁོར་བ་ལས་ཐར་ཡག་གི་ནུས་པ་དེ་དཔེར་ན་ཁོང་ཚོ་ལ་ཡོད་མ་རེད། དེ་ཚོ་ལ་ང་ཚོ་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། དེ་ཆོས་ནང་དུ་གསུང་གི་ཡོད་རེད་ལ། ལོ་ཙཱ་དེ་འདྲའི་འགྲོ་བྱེད་ད། ཁྱེད་ད་ག་ས་དཔེར་ན་གནས་ཆུང་སྐོར་ལ་སྐར་མ་5་ཅིག་ཧ་མི་གོ་བཞིན་དུ། ད་ག་ས་དཔེར་ན་རླུང་ནང་བཞིན་བྱས་ནས་སྐད་ཆ་བཤད་ན། གནས་ཆུང་གི་ལུང་དེ་ས་ལ་བྱས་ནས་ཀྱང་ད་འདི་ན་གནས་ཆུང་གི་ལུང་བསྟན་དང་གནས་ཆུང་གི་ལུང་བསྟན་ཆོག་ལ་གནས་ཆུང་གི་སྐུ་རྟེན་ལ་ཉིད་དེ་ཁྱད་པར་ཆེན་པོ་ཡོད་རེད། ཇི་ལྟར་དུ་གཉིས་ཀ་དཔེར་ན་འཇིག་རྟེན་པའི་རེད། རེད་བ། ཡིན་ན་ད་གནས་ཆུང་ལ་ཉིད་དེ་སྲུང་མ་ཡིན་པ་གོ་སོང་། ད་དངོས་གནས་ཁོ་ར་གནས་ཆུང་དེ་དཔེར་ན་བབས་བསྡད་པའི་སྐབས་སུ་ཡིན་ན། ད་དེ་ལ་ནུས་པ་ཡོད་རེད། ནུས་པ་ཡོད་རེད་བ། ཡིན་ན་ཡང་། གནས་ཆུང་གི་སྐུ་རྟེན་དེ་གི་ལུང་བསྟན་ཡོད་རེད་བ། ལུང་བསྟན་ཡོད་རེད་བ། ད་དེ་ལ་ང་ཚོས་བརྟག་དཔྱད་བཏང་དགོས་མ་གཏོགས། དེ་རྩ་བ་ཉིད་ནས་ཁོ་ར། ཅེས་བརྟག་དཔྱད་བྱས་ན་མ་ད་བདེན་པ་བདེན་རྐྱང་རེད་ལབ་ཡས་དང་། དེའི་གི་དཔེར་ན་ཅིག་ཤེས་ཚད་ཁམ་བུ་བདེན་པ་རེད་ལབ་དེ་རྩ་བ་ཉིད་ནས་ཁོ་ར་འགྲིག་གི་ཡོད་མ་རེད་ད། དངོས་གནས་ཁོ་ར་འགྲིག་གི་ཡོད་མ་རེད། ལུང་དུ་གྲགས་ཚད་ཚད་མ་མིན། ཚད་མས་གྲུབ་པ་གཏེར་ལུང་ཡིན་ཟེར་ལ་སངས་རྒྱས་ཀྱི་བསྟན་པའི་བསྟན་པ་ནང་དུ་གསུངས་ཡོད་རེད། དེ་སོང་དུ་ལུང་དུ་གྲགས་ཚད་ཚད་མ་མིན་ལབ་དུས། གནས་ཆུང་གི་ལུང་བསྟན་ཆོག་ལབ་དུས་ལུང་ཡིན་ཚད་ཁམ་བུ་དེ་ལ་བདེན་པ་ང་ཚོ་ངོས་ལེན་བྱེད་རྒྱུ་ཡོད་མ་རེད། ཁས་ལེན་བྱེད་རྒྱུ་ཡོད་མ་རེད། དེ་ལ་བརྟག་དཔྱད་བཏང་དགོས་ཀྱི་རེད་ཟེར་ལབ་དེ། དེ་སོང་ལ་བརྟག་དཔྱད་བཏང་བའི་སྒོ་ནས་གལ་སྲིད་དེ་ལ་ད་གནོད་པ་མེད་པ་ཡིན་ན་ཡང་དག་པ་ན་དེ་ཁས་ལེན་བྱས་ཆོག་གི་རེད་བ། ཨོ་ད་དེ་འདྲ་རེད། དེ་ནས་ད་ཅིག་ཡ་སྤེན་པ་ཚེ་རིང་ཁོ་རང་ད་ཅིག་ཁ་བདེ་བོ་འདྲ་ཅིག་བཤད་ནས། ད་གྲོས་ཚོགས་ནང་ལ་དེ་འདྲའི་འདྲ་བོ་བྱས་ནས་ད་གྲོས་ཚོགས་དེ་ཡང་རྫོགས་སོང་བ། ད་གལ་ཡོད་མ་རེད། ད་དངོས་གནས་གལ་ཡོད་མ་རེད། གྲོས་ཚོགས་ཚོགས་ག་ལ་དགོས་པ་རྒྱུ་མཚན་སྐར་མ་5་ཅིག་བྱུང་ཡོད་མ་རེད། རྒྱལ་དར་དེ་གཅིག་པུ་བརྗེ་པོ་རྒྱག་ཡོད་རེད་ད། རྒྱལ་དར་དེ་དཔེར་ན་བརྗེ་པོ་རྒྱག་ཡ་ལ་མི་སེར་དགོས་པ་རྒྱུ་མཚན་གལ་ཡོད་མ་རེད། ད་ང་ཚོ་བོད་ཀྱི་རྒྱ་ལོ་ཅོ་རོ་ད་དེ་ཧ་ལས་ཀྱི་རིང་པོ་རེད་དོ། རྒྱ་ལོ་དེ་རིང་དྲགས་པའི་སྐབས་སུ་དེ་ནི་ད་དེ་ཏོག་ཙམ་ཐུང་རུ་བཏང་ཡ་འདྲ་བོ་བྱེད་ཡ་དང་ད་དེའི་ཐོག་ལ་དེ་ཏོག་ཙམ། དེ་ནི་ང་ཚོ་གི་ད་ཅི་ཡ་རྒྱལ་དར་གྱི་དཔེར་ན་དེ་ཚོས་གཞི་དེ་ཚོ་ཏོག་ཙམ་འགྱུར་བ་འདྲ་བོ་བཏང་ཡ་བྱས། སྔོན་མ་གི་ཚོས་གཞི་དང་ད་ལྟ་གི་དཔེར་ན་ཚོས་གཞི་དེ་ཏོག་ཙམ་འགྱུར་བ་བཏང་དགོས་པ་དེ་ཡ་ཅིག་གནས་སྐབས་དཔེར་ན་དུས་ཚོད་ལ་བསྟུན་བྱས་ནས་འགྱུར་བ་བཏང་ཡ་ཏོག་ཙམ་བྱས་མ་ད་དེ་གཅིག་པོ་ར་མ་གཏོགས་གཞན། གྲོས་ཚོགས་ནང་ལ་སྐར་མ་5་ཅིག་ཡོད་མ་རེད་ད། དཔལ་འབྱོར་གྱི་དོན་ནི་དངོས་གནས་ཁོ་རང་བོད་མི་སྒྲིག་འཛུགས་ཀྱི་དཔེར་ན་ཅིག་རྩིས་ཁྲ་དེ་བྱས་ན་ནི་རྩ་བ་ཉིད་ནས་ཁོ་རང་རྩིས་ཁྲ་ཁོ་རང་ཐོན་གྱི་མི་འདུག་པེ་ཤག་ཡང་ལ་ཁ་ཤས་ཚང་མི་འདུག་ཁ་ཤས་ནས་པ་ནི་པེ་ཤག་མ་ཚང་འཇོག་གི་རྩིས་ཁྲ་དེ་ནས་ད་དེ་ཚོ་ད་སུ་འགན་ཡོད་རེད་དེ། པེ་ཤག་གྲངས་ཀ་ཚང་མེད་པ་འདི་སྤེན་པ་ཚེ་རིང་འགན་ཡོད་རེད་བ། དཔལ་འབྱོར་བློན་ཆེན་ཁོ་རེད་བ། ཁོ་རང་གི་དངོས་གནས་ཁོ་རང་འཐུས་ཤོར་ཕྱིན་པ་རེད་བ། ཁོ་རང་གི་འགན་ཡག་པོ་མ་འཁྱེར་བའི་རྟགས་རེད་བ། ད་དངོས་གནས་བྱས་ན་དེ་ལ་དངོས་གནས་ཁོ་རང་། ཅེས་སྤྱི་འཐུས་གྲོས་ཚོགས་ནང་ལ་དངོས་གནས་ལས་རིམ་རྣམ་གཞག་བཏོན་བྱས་ན། དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་གང་རུང་ཅིག་སྦྱང་དགོས་རེད་བ། དེ་ང་ཚོ་མདོ་སྟོད་ཀྱི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་རེད་འདུག་བ། ཆོས་བརྒྱུད་ཀྱི་སྤྱི་འཐུས་རེད་འདུག་བ། དེ་ཕྱོགས་ལ་དཔེར་ན་ལས་རིམ་རྣམ་གཞག་བཏོན་མཁན། དེ་སོང་ཙང་མདོ་སྨད་དང་དབུས་གཙང་གི་སྤྱི་འཐུས་ལ་ཉེ་དེ་སྤྱི་འཐུས་གྲོས་ཚོགས་ནང་ལ། ད་ག་ས་དཔེར་ན་ཅིག་ངག་བཅད་བྱས་ནས་སྒོམ་རྒྱག་ག་སླེབས་རེད་ད། སྒོམ་རྒྱག་ཡ་དཔེར་ན་གཉིད་ཁུག་ག་སླེབས་རེད། ཡང་ན་སྒོམ་རྒྱག་ག་སླེབས་རེད། སྒོམ་རྒྱག་ན་ཕར་བྲག་ཕུག་ལ་ཕར་བསྡད་དགོས་རེད། ག་ཅེ་གྲོས་ཚོགས་ནང་སླེབས་རེད། ད་ག་ས་རྐུབ་བཀྱག་དེ་ཚོ་བཀག་བྱས་ནས། བོད་ཀྱི་རྩ་དོན་དང་དངོས་གནས་དཔལ་འབྱོར་གྱི་ཐོག་ལ་ཅིག་ཉམས་རྒུད་འགྲོ་ན་ཁོང་ཚོ་ལ་ཇུས་གཏོགས་མི་འདུག་ཆབ་སྲིད་ཐོག་ལ་དོ་ཕོག་འགྲོ་ལ་ནི་ཁོང་ཚོ་ལ་ཇུས་གཏོགས་མི་འདུག་ཁོང་ཚོ་ལ་ཇུས་གཏོགས་ག་དུས་འདུག་ལ། ང་ཚོ་གི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་དང་། ཆོལ་ཁ་གི་དཔེར་ན་མདོ་སྟོད་ཀྱི་ཆོལ་ཁའི་སྤྱི་འཐུས་དེ་ཚོ་ལ་ཅིག་ཁ་གཏད་བཅག་ཡ་འདྲ་པོ་ཁོང་ཚོ་ལ་དགྲ་རྒྱག་ཡ་བྱས་ན་ཨེ་ནི་ཁོང་ཚོ་ནམ་ལངས་ཀྱི་འདུག་བ། དེ་མ་གཏོགས་ཁོང་ཚོ་ལ་དམིགས་བསལ་འབྲེལ་བ་ཟེར་མཁན་མི་འདུག་བ། ཨོ་ཡ། ད་དེ་ཞུ་ཡ་བྱས་ཏེ་དེ་ཡིན་ད། དེ་ནས་སྤེན་པ་ཚེ་རིང་ད་ཁོ་ར་ད་ག་ས་ཁ་བདེ་བོ་བཤད་མ་གཏོགས་སྤེན་པ་ཚེ་རིང་གི་སྐད་ཆ་བཤད་ཕྱོགས་དེ་ལ་དགོས་པ་རྒྱུ་མཚན་སྐར་མ་5་ཅིག་ཡོད་མ་རེད། ཨོ་ད་དེ་ངས་བཤད།